གྱི་སྨན་པ་གཞོན་པ་ཚོའི་གི་ཉམས་མྱོང་གོང་སྤེལ་གྱི་ཆེད་དུ་བོད་ཀྱི་གསོ་བ་རིག་པའི་སྨན་པའི་ཉམས་མྱོང་གི་ལས་གཞི་འདིའི་བར་ལ་ང་ཚོ་ལས་འཆར་མང་པོ་ཅིག་ཡོད་པའི་ཁོངས་ནས་ཐོག་མ་དེ་ང་ཚོ་འབྲས་ནད་ཀྱི་སྐོར་ལ་སྨན་པ་སྐུ་བགྲེས་པ་ཁག་ཅིག་ལ་ཉམས་མྱོང་གི་སྐོར་ལ་བཅར་འདྲི་ཞུ་ཡས་དེ་ཆགས་བསྡད་ཀྱི་འདུག་ཨ་ནི་དྲི་བ་འདི་གའི་ཆ་ཚང་ཅིག་ཡན་ལག་སྨན་པ་ནས་ཡར་བཏང་གནང་བྱས། ཨ་ནི་དེ་ནས་དཀའ་ངལ་མང་ཆེ་བ་ཅིག་ག་རེ་རེད་འདུག་དེ་གའི་དེ་ཚུར་རུབ་རུབ་བཟོས་ནས་ཨ་ནི་བཅར་འདྲི་གི་ལམ་ལ་བཟོས་པ་ཅིག་རེད། ཨ་ནི་ད་ལྟ་སྨན་རམས་པ་རྟ་མགྲིན་ལགས་སྐུ་ཁམས་བཟང་། ཨ་ནི་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་ལྟ་ང་རང་ཚོ་གསོ་བ་རིག་པའི་གཞུང་ནང་ནས་གསུངས་པའི་གི་འབྲས་ནད་དང་། ཡང་ད་ལྟ་ཕྱི་ལུགས་ནས་གསུངས་པའི་གི་ཀན་སར་གསུང་ཡས་འདི་གཉིས་ཏག་ཏག་ཞིག་བསྡད་ཀྱི་ཡོད་ན་ངོས་འཛིན་གྱི་ཐོག་ལ་ནི་འོ་འདི་སྐོར་ལ་ལམ་སྟོན་ཞིག་གནང་རོགས་གནང་། ད་འདི་སྤྱིར་བཏང་བྱེད་དུས་ཙམ་པ་རེད་བ། ང་རང་ཚོ་བོད་ཀྱི་གསོ་བ་རིག་པ་འདི་ཁོ་རང་རང་གི་རིག་གཞུང་ཅིག་ཡིན་དུས་ཙམ་པ། ང་རང་ཚོ་རིག་གཞུང་ཐོག་ནས་ཡང་ན་ཚ་འདི་ཡི་ངོས་འཛིན་ཡས་དང་། ན་ཚ་འདི་ཡང་ཅིག་སྤྱི་ཚོགས་ནང་ལ་ཡོད་མེད་དང་དེ་ཚོའི་སྐོར་ལ་ང་ཚོ་སྨན་གྱི་གཞུང་ནང་ལོགས་ལ་ད་འབྲས་ཟེར་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ད་ཡོང་ཡས་དང་དེ་འབྲས་ཟེར་མཁན་འདི་ན་སྟངས་ག་རེ་ན་གི་ཡོད་མེད། རྒྱུ་རྐྱེན་ག་རེ་ཡིན་མིན་དེ་གས་དེ་ང་ཚོའི་གསོ་བ་རིག་པའི་གཞུང་ནང་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོའི་བརྟག་དཔྱད་བྱེད་ཡས་ཀྱི་ལམ་ཁ་འདྲ་པོ་དེ་ད་ཁ་ཁ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་བོད་ལུགས་ཀྱི་ད་བརྟག་དཔྱད་དེ་ལྟ་རིག་དྲི་གསུམ་རང་རེད་བ། ད་ཕྱི་རྒྱལ་དེ་བ་ཡིན་ན་བརྟག་དཔྱད་དེ་མང་ཆེ་ཡང་ཁོ་རང་ཚོ་གི་ཁྲག་ནང་ལོགས་ལ་ཡ་ཅིག་ག་རེ་ཟེར། ཕུང་གྲུབ་ཀྱི་ངོས་ནས་བརྟག་དཔྱད་བྱས་ནས། ཨ་ནི་འབྲས་ནད་ཀྱི་ད་སྐྱེ་ལྡན་འདུག་མི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་བརྟག་དཔྱད་བྱེད་དགོས་པ་ཡིན་ཙང་། ད་བརྒྱ་ཆ་100་ཁོ་ཚོ་གི་དེ་འབྲས་ནད་ཟེར་དེ་ང་ཚོ་གི་ཀན་སར་ཟེར་དེ་ང་ཚོའི་འབྲས་ནད་ལ་ངོས་འཛིན་བྱས། ང་ཚོའི་འབྲས་ནད་ཟེར་དེ་བརྒྱ་ཆ་100་ཁོ་ཚོའི་ཀན་སར་རེད་ཟེར་དེ་ཏོག་ཙམ་བཤད་ད་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ནའི་ཕྱི་ལུགས་རང་ནས་བརྟག་དཔྱད་བྱས་བཞག་རྒྱུ་དེ་ཕྱི་ལུགས་རང་གི་མིང་གི་ཐོག་ནས་ཀན་སར་ཡིན་ན་འདྲ། དེ་ཀན་སར་རང་ལ་བཞག་དེ་ལ་ཡང་ང་ཚོས་ཡང་འདི་ཕྱི་ལུགས་ཀྱི་ཀན་སར་རེད་ལབ་དགོས་རེད། ང་ཚོའི་བོད་ལུགས་འདི་མ་རེད་ཟེར་ལབ་ནས་ཆོག་ས་གང་ཡང་ཡོད་མ་རེད་བསམ་གྱི་འདུག་ད་ག་རང་མེད། ཕྱི་ལུགས་རིག་པ་འདི་ད་མངོན་སུམ་ཚད་མ་དང་གཅིག་ཡོད་རེད་བ། ག་རེ་ཟེར། ད་དངོས་པོ་ག་རེ་ཡིན་ན་ཅིག་མཐོང་ཡ་ཡོད་པ་ཅིག་ལ་གཞི་བཞག་ཅིག་བཟོས་བཞག་དུས་ཁོ་རང་རང་ལ་བྱས། ད་ང་རང་ཚོ་དེ་ཡང་ང་རང་ཚོ་གཞུང་ནང་ལོགས་ལ་མེད་པ་གང་ཡང་མ་རེད། ང་ཚོ་གཞུང་འདི་དཔེ་ཆ་ཚང་པོ་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ཀྱི་ད་ཕྱི་ལོགས་དང་མ་འདྲ་བའི་ཁྱད་ཆོས་མང་པོ་ཞེ་པོ་ཅིག་ན་ཚ་གི་རྒྱུ་དང་རྐྱེན་དེ་ཚོ་དེ་ཕྱི་རྒྱལ་འདི་བ་གི་ང་རང་སྔས་མ་ཨེམ་ཆི་མང་པོ་ཐུག་དུས་ཙམ་པ་ད་ག་རང་བཤད་ཀྱི་འདུག་ང་ཚོའི་སྨན་ནང་ལ་བཅོས་ཐབས་ཞེ་པོ་ཅིག་ཁག་པོ་ཡོད་རེད། གང་ཡིན་ན་དེ་འབྱུང་རྐྱེན་འདྲ་བོ་དང་ཀོ་སི་ཕེག་ཊར་དེ་ཚོ་ཞེ་དྲག་ཞེ་པོ་ཧ་གོ་གི་ཡོད་མ་རེད། ད་ཡིན་ན་ག་རེ་ཡོད་པ་དེ་མཐོང་དུས་འདི་ལ་ཡང་སྨན་སྦྱོར་བྱེད་ཡས་ཀྱི་ད་ང་རང་ཚོ་བོད་པའི་ནང་བཞིན་ཡོད་མ་རེད། དེ་ནི་ཟིན་ངེས་ཡོད་དུས་དེ་བདེན་པ་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོའི་ད་ཡན་ལག་ཁང་ལ་ཡོད་བསྡད་པའི་ཨེམ་ཆི་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་རྩ་ལ་ཡང་ནད་པ་ཅིག་སླེབས་པ་ཡིན་ན། ནད་པ་དེ་ཁོ་རང་ཚོ་ཕྱི་ལུགས་ངོས་ནས་བརྟག་ནད་ག་རེ་ངོས་འཛིན་ནས་ད་ག་རང་བྱས། ང་རང་ཚོ་བོད་ལུགས་ནང་ནས་ན་ཚ་དེ་ཡང་ག་རེ་ཡིན་མིན་དེ་སོ་སོ་གི་རྩ་དང་ཆུ་དང་དེ་ཚོ་གི་རིག་གཞུང་གི་ཐོག་ནས་ག་རེ་བྱས་འདུག་དེ་བྱས་པ་ཡིན་ན། ཨ་ནི་ང་ཚོས་ད་འབྲས་ནད་ལ་འབྲས་ནད་ཟེར་གྱི། ང་རང་ཚོ་བོད་པའི་གི་འབྲས་ནད་དེ་ཁོང་ཚོས་ཀན་སར་རེད་ལབ་སྲིད་ཀྱི་རེད། ཡང་ཁ་ཤས་ཤིག་ལ་ཡང་མ་རེད་ཟེར། དཔེར་ན་ངས་དཔེ་མཚོན་འདྲ་པོ་ཆ་བཞག་པ་ཡིན་ན། ང་ཚོའི་བོད་པའི་གི་ད་ཡ་མ་དཀར་ནག་ཁྲ་གསུམ་གྱི་ན་ཚ་ཅིག་ཡོད་རེད་བ། ཡ་མ་ནག་པོ་འདི་སྔས་མ་ངས་འདི་ལྡི་ལི་ལ་ད་ང་མ་གི་དེ་དུས་90་དེ་བ་ལ་ང་རང་ཚོ་དེ་འདྲ་ནད་པ་དེ་འདྲ་རྒྱ་གར་དང་བོད་རིགས་དེ་འདྲ་མང་པོ་མཐོང་སོང་བ། ང་རང་ཚོ་བོད་པའི་ཟེར་ན་ཡ་མ་ཁྲ་བོ་ཟེར་ན་འདྲ་ཡ་སྲིན་གྱི་ན་ཚ་སྡུག་ཅག་ཞེ་པོ་ཆགས། ཨ་ནི་ཁོ་ཚོས་གི་ད་ཀན་སར་རེད་ལབ་འདུག་ཨ་འདི་ལ་ཡང་ང་ཚོ་གི་ད་ཡ་སྲིན་དང་དེ་འདྲ་གི་སྨན་ཟོས་ནས་སྤྲད་དུས་ཙམ་པ་ཡང་ཞེ་པོ་ཡག་པོ་དྲག་དེ་གི་དེ་འདྲ་ཡོང་དུས་ཡང་འདི་ཏིས་ཅིག་ད་ག་རེ་ཟེར་དགོས་རེད། མ་འདྲ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ཡིན་ནའི་ད་ལུགས་སོ་སོ་སོ་སྒང་ལ་བསྡད་བྱས། ཨ་ནི་སྨན་བཅོས་དེ་སོ་སོ་གི་རིག་གཞུང་དང་མ་ཉམས་པ་བྱས་ནས་བྱེད་དགོས་ཡ་དང་སློབ་སྟོན་བྱས་དུས་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ནོ། ཐུགས་རྗེ་གནང་། ཨ་ནི་ཨ་འདྲ་ལ་བཅར་འདྲི་གཉིས་པ་འདི་ད་ལྟ་འདི་ཆགས་ཀྱི་འདུག་ད་ལྟ་འདས་པའི་ནང་ལོགས་ལ་སྨན་པ་མཆོག་ནས་འབྲས་ནད་ཀྱི་ནད་པ་མང་པོ་ལ་བཅོས་ཐབས་གནང་ཡོད་རེད། ཨ་ནི་འབྲས་ནད་ལ་དབྱེ་བ་མང་པོ་ཞིག་ཡོད་རེད། ད་དབྱེ་བ་མང་པོ་ཡོད་པའི་གི་ཁོངས་ནང་ལོགས་ནས་འབྲས་ནད་ནང་ལོགས་ནས་གསོ་སླ་ཤོས་འདི་ག་འདི་འདྲ་བོ་ཞིག་ཡིན་ན། རིགས་ག་རེ་འདྲ་བོ་ཞིག་ཡིན་ན། ཨ་ནི་གསོ་སླ་བ་དེ་ལ་སྨན་པ་མཆོག་ནས་གསོ་སྨན་སྨན་བཅོས་ག་འདྲའི་ག་འདྲའི་འདྲ་བོ་ཞིག་གནང་གི་ཡོད་ན་འདི་སྐོར་ལ་གསུང་རོགས་གནང་། ད་དེ་འདྲ་གསུངས་པ་ནང་བཞིན་རེད། འབྲས་ནད་ད་དབྱེ་བ་མང་པོ་ཞེ་པོ་ཅིག་རེད། ང་རང་ཚོ་རྒྱུད་ནང་ལ་དབྱེ་བ་18་རེད། ད་ཕྱི་ལུགས་ཟེར་དུས་ཙམ་པ་འབྲས་ནད་ཕལ་ཆེར་100་མ་ཟིན་ཙམ་ཡོད་པའི་ད་དེ་འདྲ་བཤད་བསྡད་ཀྱི་འདུག་ཨ། ད་ཡིན་ནའི་ག་དེ་རེད། ད་དེང་དུས་ཀྱི་ན་ཚ་དང་སྔས་མའི་གི་ད་ཡང་ན་ཚ་འབྱུང་རྐྱེན་དེ་ཚོ་དཔེ་ལོགས་ཀ་ཡིན་དུས། དེང་སང་གི་འབྱུང་རྐྱེན་ཚོ་མང་ཆེ་ད་རྫས་སྦྱོར་དང་དེ་འདྲ་ལ་བརྟེན་འདྲ་མི་འདྲ་ན་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོའི་འདིའི་ནང་ལོགས་ལ་18་ཡོད་པ་དེ་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་སྤྱི་ཁོག་རང་རེད། ད་ནང་གསེས་དབྱེ་བ་ཞེ་པོ་ཕྱེ་ཡ་ཡོད་རེད་བ། བྱས་དེ་ཡིན་དུས་ང་རང་ད་མ་གི་ལྡི་ལི་ལ་ལོ་18་ཙམ་བསྡད་དུས་ཙམ་པ། འབྲས་ནད་ཡང་ད་འདི་འདྲ་མང་པོ་ཞེ་པོ་ཡོང་གི། ལྷག་པར་དུ་ང་ཚོ་AIIMS་All India Medical Science དང་སྨན་རྩིས་ཁང་མཉམ་དུ་ལ་མཉམ་རུབ་བྱས་བྱས་ཡང་འབྲས་ནད་ལ་སྨན་བཅོས་བྱེད་ཡ་དང་ནད་པ་ཕར་བཏང་ཚུར་བཏང་བརྟག་དཔྱད་བྱེད་ག་དང་འདི་འདྲའི་གི་ཐོག་ནས་ཡང་ང་ཚོའི་ལས་རིམ་ཅིག་བྱུང་བ་རེད། བྱས་འདི་དུས་ཙམ་པ་ད་ངའི་གི་ད་ལྟ་འདི་ཕོ་བ་དང་མཆིན་པ་གི་འབྲས་ནད་ཅིག་ཡོད་རེད་བ། དེ་བྱས་ཨ་ནི་ཁྲག་གི་འབྲས་ནད་ཡིན་པ། ཨ་ནི་ཁ་ཤས་ཡང་གཅིག་ཡོད་རུས་ཁོག་གི་འབྲས་ནད་ཡིན་པ། འདི་ཚོ་ལ་ཡང་བོད་སྨན་གྱི་ཕན་སྐྱེད་ཡག་པོ་བྱུང་སོང་བསམ་གྱི་འདུག་འདིའི་ནང་ལོགས་ནས་ད་བོད་སྨན་གྱི་ཕན་སྐྱེད་འདི་ད་ན་ཚ་ག་རེ་ཡིན་པ་ཡིན་ནའི་རེད། དང་པོ་ཐོག་མ་ནས་ད་ཅིག་ན་ཚ་འདི་ངོས་འཛིན་པ་དང་ན་ཚ་འདི་ལ་དོགས་ཟོན་བྱེད་ཐུབ་པ་ཡིན་ན་སྨན་བཅོས་བྱེད་ཐུབ་པ། ནད་པ་ཡིན་ན་ན་ཚ་འདི་ཞེ་པོ་སྡུག་ཅག་མ་ན་ཡང་ད་ཁྱད་པར་ཞེ་པོ་ཡོང་གི་འདུག་བ། བྱས་འདི་ཡིན་དུས་ཙམ་པ་ད་ང་རང་ཚོའི་སྨན་གཞུང་ནང་ལ་གསུངས་པ་ད་ག་རང་རེད། ད་འདི་སྔོན་འགོག་འདི་བཅོས་ཐབས་ལས་གལ་ཆེ་རེད་ཟེར་སྤྱིར་བཏང་གི་འཛམ་གླིང་ལ་བཤད་སྲོལ་ཡོད་པ་ནང་བཞིན་བྱས་ནས་འདི་འདྲ་ཡིན་དུས་ད་གྱུར་དུག་གི་ན་ཚ་འདི་ཚོ་མང་ཆེ་ཕོ་བའི་ན་ཚ་དང་ཀེན་སར་ན་ཚ་འདི་འདྲ་ཆགས་འགྲོ་གི་འདུག་བྱས་ཙང་འདི་ཚོ་ལ་ཡ་ད་སྨན་ད་ང་རང་གི་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ང་རང་ཚོ་རྒྱུད་ནང་ལ་ཡོད་པའི་སྨན་ད་ང་རང་ཚོ་སྨན་རྩིས་ཁང་ནང་ལ་བཟོས་བཞག་རྒྱུ། སྨན་བེད་སྤྱོད་བཏང་པའི་ནང་ལོགས་ནས་ད་སྨན་ཐང་ཆད་25་དང་ཟླ་ཤེལ་ཟེར་མཁན་འདྲ་བོ་དང་གཡུ་བཟང་ཟེར་མཁན་དང་གཡུ་དཀར་ཟེར་མཁན་འདྲ་བོ་དེ་འདྲས་དང་། ཨ་ནི་དེ་མིན་པའི་གི་གསང་བདག་དར་ཡག་མཁན་ཟེར་མཁན་དེ་འདྲས་དང་། དེ་ནི་ཡང་ཅོང་ཞི་ཡོད་པའི་སྨན་དེ་ཚོ་ད་སྨན་ཡག་པོ་ཞེ་པོ་འདུག་དེ་ཚོ་འདི་ཡིན་དུས་ཙམ་པ་ད་འདི་གས་དེ་ཟླ་བ་གཅིག་གཉིས་ཉི་མ་ལྔ་དྲུག་བཏང་ནི་ཕན་གྱི་ཡོད་མ་རེད། ཁོ་ན་ཚ་འདི་ངོས་འཛིན་པ་དང་ན་ཚ་འདི་གཏན་འཁེལ་དུས་ཙམ་པ་ཨ་ནི་ནད་པ་འདི་ལ་ཡང་ན་ཚ་འདི་ད་ཁོ་རང་ན་ཚ་སྤྱིར་བཏང་ནས་མི་གཅིག་ལ་ནད་པ་དེང་སང་ལྔ་དྲུག་བདུན་འདི་ནི་མ་ན་གི་ཆུན་མི་འདུག་ཨ། ནད་པ་ག་རེ་ཡིན་ནའི་མངར་མོ་ན་ཚ་ཡོད་པའི་བཟོ་འདྲ་ད་མང་ཐག་ཆོད་ཅིག་ཡོད་རེད། ན་ཚ་རྐྱང་པ་ཅིག་ན་གི་ཡོད་པ་ཡིན་ན་བཅོས་ཐབས་བདེ་པོ་བྱས། ད་ཡང་རྐྱང་པ་མིན་པ་ལྡན་པ་དང་འདུས་པ་འདི་ནི་མཉམ་དུ་བྱས། འདིའི་ནང་ནས་བླ་གཉན་གྱི་ན་ཚ་ཡོད་པའི་རིགས་འདི་ཚོ་ལ་སྨན་བཅོས་རིགས་མ་བཟོ་ན་ཡང་ཁོ་ད་ང་ཚོའི་ནང་ཁ་ཚ་དགོས་གཏུགས་ཀྱི་སྨན་བཅོས་ག་རེ་བྱེད་དགོས་འདུག་ཨ་ནི་རྒྱུན་བསྲིངས་ནས་སྨན་བཅོས་ག་རེ་བྱེད་དགོས་འདི་ཨེམ་ཆི་སོ་སོ་གི་ད་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་དེའི་ནང་ལོགས་ནས་མིའི་རང་བཞིན་འདྲ་བོ་དེ་འདྲ་བལྟ་དགོས་ཡ་དང་ཡང་ཡུལ་དུས་བལྟ་དགོས་ཡ། ཨ་ནི་ན་ཚ་ཡིན་ནའི་ནད་ཀྱི་ཆོས་བཅུ་དེ་ཚོ་ལ་ཡ་ཞེ་པོ་བསམ་བློ་བཏང་བྱས་སྨན་དེ་འདྲ་སྤྲད་དགོས་ཡ་དེ་ཡོད་དུས། བྱས་ཙང་སྨན་ཡིན་པ་ཡིན་ན་ངས་ད་ཅིག་ན་ཚ་གཞི་ཆེན་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཟླ་བ་3་དེ་ནས་ཟླ་བ་6་དེ་འདྲ་ཡག་པོ་ཕན་ན་ཨ་ནི་ཞེ་དྲག་ནད་པ་ན་ཚ་གསར་པ་མ་ན་ན་མུ་མཐུད་ནས་ཟ་ཟེར་ལབ་ཀྱི་ཡོད། བྱས་ཙང་དེ་ཡིན་དུས་དེ་ན་ང་ཚོའི་སྨན་ནང་ནས་བཟོས་བཞག་པའི་སྨན་འདི་གའི་འདི་ནང་ལ་ད་ད་ཅི་ཞུས་པ་ནང་བཞིན་སྨན་འདི་གའི་རེད། གཙོ་བོ་ད་ཐང་ཆད་25་དང་ཟླ་ཤེལ་ཟེར་མཁན་འདི་ཚོ་ད་དེ་རྒྱུན་དུ་ང་ཚོ་ནད་པ་ལ་བེད་སྤྱོད་བཏང་གི་ཡོད་རེད་ཟེར་ལབ་མཁན་འདི་འདྲ་ཡོང་གི་ཡོད་རེད། ཁ་ཤས་འདི་འདྲའི་བསམ་མཁན་འདི་འདྲ་ཡོད་ས་རེད། དེ་ཡོད་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ངས་འདུག་ཟེར་ད་དྲན་པ་སངས་རྒྱས་ཀྱི་ཆོས་གསུངས་པ་ཡིན་ནའི་སངས་རྒྱས་ཆོས་འདི་མི་སྐྱེ་བོ་སོ་སོ་གདུལ་བྱ་སོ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 ་ལ་ཅིག་ག་རེ་ཟེར་དགོས་རེད། འདི་གི་ཐོག་ནས་གསུང་དགོས་དུས་ཙམ་པ་འདི་ནང་བཞིན་བྱས་ནས་ང་ཚོའི་གི་ཟླ་ཤེལ་དང་ཐང་ཆད་25་འདི་ཚོ་མང་ཆེ་གྱུར་དུག་གི་ན་ཚ་ཅིག་ཡོད་རེད། འདི་དེང་སང་ཕོ་བའི་གི་ཕོ་རུབ་ཟེར་མཁན་འདི་འདྲ་དང་ཨ་ནི་ཕོ་བའི་འབྲས་ནད་ཨ་ནི་ཕོ་བའི་རྨ་ལྷག་པར་དུ་ཟླ་ཤེལ་སོ་བདུན་མ་འདིའི་ནང་ལོགས་ཀྱི་སྨན་གྱི་སྦྱོར་བ་དང་འདི་ཚོ་ཧ་ལས་པའི་དུག་དང་མ་ཞུ་བ་དང་ཨ་ནི་དེ་མིན་པའི་གི་རྫས་སྦྱོར་གྱི་ན་ཚ་མང་པོ་ཞེ་པོ་ཅིག་ལ་ཕན་གྱི་ཡོད་དུས་ཁོ་སྔོན་འགོག་དང་བཅོས་ཐབས་གཉིས་ཆ་བྱེད་ཐུབ་ཀྱི་འདུག་བ། དེ་ཡོད་དུས་ཙམ་པ་ད་སྨན་འདིའི་སྒང་ལ་ཨ་ནི་རིན་ཆེན་རིལ་བུ་འདི་འདྲ་བཏང་དགོས་ད་འདི་འདྲ་ཡོང་གི་རེད་བ། ཨ་ནི་འདིའི་ནང་ལོགས་ད་བོད་པའི་སྨན་ནང་ལོགས་ནས་དེ་འདྲའི་གི་རིམ་པ་འདྲ་པོ་ཅིག་ད་སོ་སོ་གི་ཉམས་མྱོང་ཐོག་ནས་བྱེད་ཀྱི་བྱེད་ཀྱི་བྱས་པ་ཡིན་ན་གཡུ་བཟང་དང་གཡུ་དཀར་ཟེར་ཡ་ཅིག་ཡོད་རེད། འདི་ཚོ་ཅོང་ཞི་བྱས་ཨ་ནི་འདིའི་སྒང་ལ་ད་ཁྱུང་ལྔ་འདི་འདྲ་ཡང་སོ་སོ་གི་ད་རྨ་ཡོད་པའི་རིགས་དང་གྲང་གཉན་ཚ་གཉན་ཟེར་མཁན་ཚོ་ལ་དབྱེ་བ་ཕྱེ་དུས་སྤྱིར་བཏང་ནས་ད་འདི་ཚོའི་གྲས་ག་རེ་ཟེར་དགོས་རེད། ཀེན་སར་གྱི་ན་ཚ་དེ་གའི་མ་ཞུ་བ་ལ་བརྟེན་ནས་ཡོང་དུས་དྭངས་མ་མ་ཞུ་བ་གི་གཙོ་བོ་ཡིན་དུས་ཙམ་པ་ད་དྭངས་མ་འདི་ག་ནས་ཡོང་དགོས་རེད། དྭངས་མ་འདི་ལས་ཀ་བྱེད་ས་འདི་ག་པར་ཡོད་རེད། ཨ་ནི་དྭངས་མ་འདི་ག་པར་འགྲོ་གི་ཡོད་རེད། གཟུགས་པོའི་ནང་ལ་འོ་དེ་ལ་བསམ་བློ་བཏང་དགོས་ཅིག་ཨ་ནི་ལྷག་པར་དུ་ཐ་ན་སྨན་ནང་ལོགས་ནས་ཨ་གར་35་ཞིག་ཡོད་རེད་བ། འདི་དང་ཨ་གར་8་པ་འདི་ངས་ག་དུས་ཡིན་ན་བཏང་པ་ཡིན་ན་ན་ཚ་མང་པོ་ཅིག་ལ་ཁོ་རང་གི་འགྲམས་འཁྲུགས་ཟེར་ཅིག་ཡོད་རེད། ཨ་གར་8་པའི་ཕན་ཡོན་ལ་ཨ་གར་35་དེ་ལ་གཉན་ཚད་རླུང་བྱུང་ཐབས་དང་རི་ཐང་མཚམས་ཟེར་དུས་ཙམ་པ་ཨེམ་ཆི་བསྟན་འཛིན་ཆོས་གྲགས་ལགས་ཀྱིས་གསང་བདག་དར་ཡག་མཁན་འདི་བེད་སྤྱོད་བཏང་དུས་ཙམ་པ་ག་དུས་ཡིན་ནའི་ཨ་གར་35་དང་གསང་བདག་གཉིས་དེ་ལྟག་སྤྲོད་བྱས་ནས་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གསུངས་དུས་ཙམ་པ་འདི་ཁོ་རང་གི་ཉམས་མྱོང་ཐོག་ནས་རེད། ཨ་ནི་གསང་བདག་དེ་ད་ལྟ་སྨན་རྩིས་ཁང་ལ་དང་པོ་དེ་ཨེམ་ཆི་བསྟན་འཛིན་ཆོས་གྲགས་ལགས་རང་དང་ཨེམ་ཆི་ཀུན་ད་ད་ལྟ་བློ་བཟང་དབང་རྒྱལ་ལགས་ཁོ་རང་གཉིས་ཀྱིས་བཀའ་མོལ་གནང་རྗེས་བཟོས་བཞག་རྒྱུ་ཡིན་དུས་ཏན་ཏན་འདི་ནུས་པ་ཐོན་གྱི་ཡོད་པ་ཕན་གྱི་ཡོད་པ་འདི་ཡོང་གི་འདུག་ལགས། ཐུགས་རྗེ་གནང་། བཅར་འདྲི་གསུམ་པ་འདི་ད་ལྟ་ང་རང་ཚོ་སྨན་རྩིས་ཁང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཡན་ལག་57་ཞིག་ཡོད་རེད། ད་ག་ནང་བཞིན་ཉི་མ་རྟག་པར་ད་འབྲས་ནད་ཀྱི་ནད་པ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་འབྲས་ནད་ཀྱི་ནད་པ་མང་པོ་ཞིག་ད་ཕྱི་ལུགས་ཀྱི་སྨན་བཅོས་ཁེ་མོ་ཐེ་ར་པི་བཏང་བཞིན་པ་ཡིན་དུས་ཙམ་པ་ལ་ཡང་དེ་འདྲའི་བཏང་བའི་གི་སྐབས་ལ་ནི་ཁེ་མོ་ཐེ་ར་པི་མ་བཏང་གི་ཉི་མ་དང་ཡང་བཏང་བཞིན་པའི་གི་ཉིན་མོ་དང་ཡང་བཏང་བའི་རྗེས་ཀྱི་ཉིན་མོ་ལ་ང་ཚོ་གི་སྨན་བཅོས་ཀྱི་བྱེད་སྟངས་འདྲ་བོ་དེ་ག་འདྲའི་འདྲ་བོ་ཞིག་བྱེད་དགོས་རེད། འོ་དེ་སྐོར་ལ་ཨེམ་ཆི་ལགས་བཀའ་སློབ་གནང་། ད་དེ་གལ་ཆེན་པོ་རེད་ཤག་གང་ཡིན་ན་ཨེམ་ཆི་ད་ང་ཚོའི་གི་གཞོན་པ་མང་ཆེ་གི་ཁག་ནི་ཁག་ཡོད་མ་རེད། ད་ལས་ཀ་ཅིག་སློབ་སྦྱོང་བྱས་ནས་ལས་ཀའི་སྒང་ལ་འགྲོ་དུས་ཙམ་པ་ནད་པ་འདི་འདྲ་ཐུག་པ་དང་ནད་པ་མང་ཆེ་ཛ་དྲག་ད་འབྲས་ནད་ཟེར་གྱི་ན་ཚ་འདི་མང་ཆེ་ཛ་དྲག་དང་བཅོས་ཐབས་མེད་པ་དང་མིའི་སེམས་དང་ མང་པོ་ཅིག་ལ་ཡ་ད་དོ་ཕོག་བཏང་གི་འདུག་ག་དུས་ན་དངངས་སྐྲག་དེ་ཡོད་རེད། ནད་པ་ལ་དངངས་སྐྲག་ཡོད་པ་ནང་བཞིན་ཨེམ་ཆི་ལ་དངངས་སྐྲག་དེ་ཡོད་པ་རེད། གང་ཡིན་ན་ཨེམ་ཆི་འདི་ལ་ཚུར་རེ་བ་བྱེད་ག་ཡོང་དུས་ཨེམ་ཆི་འདི་གི་རེ་བ་འདྲ་པོ་དེ་ག་ཚོད་ཕར་ཅིག་ནད་པ་དེ་ལ་ཡ་སྤྲད་ཐུབ་པས། ད་དེ་འདྲས་ཀྱི་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཁོ་རང་གི་ལྟ་གྲུབ་ཁོ་རང་ད་ག་རང་རེད་བ། བྱམས་དང་སྙིང་རྗེ་གཙོ་བོ་ཟིན་དགོས་དུས་ཙམ་པ་སོ་སོ་ཡིན་ན་འདྲ་མི་གཞན་པ་ཡིན་ན་འདྲ་སུ་ཡིན་ནའི་གི་སྐྱེ་བོ་ཚང་མ་གཅིག་པ་རེད། དེ་ཡོད་དུས་ཙམ་པ་ཨེམ་ཆི་ཚོ་ལ་དེ་འདྲས་ཀྱི་སེམས་ཁྲལ་ད་ལྟ་འདི་ག་འདྲ་འདྲ་པོ་བྱེད་དགོས་ན་ཅིག་བྱེད་དགོས་རེད་ཟེར་དུས་ཙམ་པ་མ་བྱེད་ལབ་ན་མ་འགྲིག་ཡང་བྱེད་ག་འགྲོ་དུས་ཙམ་པ་ག་འདྲས་བྱེད་དགོས་དགོས་མིན་འདི་འདྲས་ཀྱི་ཐོག་ལ་ད་དོགས་པ་དང་དེ་འདྲས་ཀྱི་ད་ཅིག་ལམ་སྟོན་འདྲ་པོ་ཅིག་མ་བྱུང་ན་དེ་ཁག་པོ་ཡོང་བ་རེད། བྱས་ཙང་ངས་ཀྱི་ད་ཀེ་མོ་ཐེ་ར་པི་ཟེར་མཁན་འདི་སྤྱིར་བཏང་འདྲ་པོ་ད་ཕྱི་ལུགས་ཀྱི་སྨན་གྱི་རིག་པ་རེད། མི་ཁོ་རང་ཚོ་གི་ད་དེང་དུས་ཚན་རིག་དང་མཐུན་པའི་རིག་པའི་གི་ཐོག་ནས་གཞུང་ལུགས་དང་ཐོག་ནས་ད་སྨན་བཅོས་ནང་ནས་དེང་སང་ད་དེ་གློག་དང་དེ་ཀེ་མོ་དེ་ད་ཀེ་མོ་འདྲ་མ་འདྲ་མང་པོ་ཕྱིས་སུ་ད་ཀེ་མོ་དེ་ཚོ་མང་ཆེ་ཡང་འདི་འདུག་བ། ཁབ་ནང་ལ་ཕར་འགྲོ་ཡ་དེ་འདྲ་བཟོས་ཡོད་དུས་རིམ་པ་ཡང་དེ་ག་ཅིག་གནོད་འཚེ་མེད་མཁན་ཡོང་གི་འདུག་བ། ད་དེ་མཚམས་མཚམས་ལ་ངས་འདི་ཟེར་དགོས། ད་ཨ་ལས་ནད་པའི་གི་ནད་གཞི་ཛ་དྲག་ལ་བལྟས་ཟེར་དགོས། ནད་གཞི་ཛ་དྲག་བྱས་ནས་ཨེ་གྷི་རེ་སིབ་ཟེར་ཡ་ཅིག་ཡོད་ར། ད་མི་རུ་མ་ཟེར་ན་ཁོ་དྲག་པོ་ཞེ་དྲག་འདུག་ཨ་ནི་འབུ་དེ་ཚོ་དཔེ་ཤུགས་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་འདི་ལམ་སང་ཁོ་རང་ལ་འདི་སྨན་བཅོས་འདྲ་པོ་བྱེད། ང་རང་ཚོ་འདི་རེད། སློབ་ཆེན་དེ་སྟོབས་ཆེན་གློ་བུར་ནད་ལ་ཟེར་ཡ་ཅིག་ཡོད་ར། འདི་ནང་བཞིན་རེད། ཁོ་ན་ཚ་དེ་སྟོབས་ཆེན་པོ་དང་འདི་འདྲ་ཡོད་ན་ཨ་ནི་མི་གཉིས་ལ་ལམ་ཁ་དོག་པོ་ཅིག་ལ་རྒྱབ་འདྲེ་འདྲ་པོ་ཤོར་བ་ཡིན་ན་ལ་སྟོད་མིག་ཤེལ་འཕྲང་འདྲེ་ཟེར་ཡ་ཅིག་ཡོད་ར་བ། ཨ་ནི་སྨན་དཔྱད་ཟས་སྤྱོད་བཞི་ཚང་མ་ཆུ་ནང་བཞིན་བབས་ཟེར་དུས་རིམ་པ་ད་ཁོ་ནང་བཞིན་འགྲོ་དགོས་བྱེད་དུས་ད་ཕྱི་ལུགས་ཀྱི་སྨན་འདི་མ་བཏང་ཟེར་ལབ་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་ང་ཚོ་ཡང་འདི་དོགས་པ་ཡོང་གི་འདུག་བ། ད་བཏང་དགོས་རེད་ཡོང་དགོས་བཏང་དགོས་མ་རེད་ཟེར་ང་ཚོར་ཚུར་སྐད་ཆ་དྲིས་དུས་ཁ་ཧ་ཡོད་མ་རེད། ཛ་དྲག་ཡོད་པ་འདི་འདྲས་དང་ཨེམ་ཆི་གིས་བཏང་དགོས་ངེས་ཅན་རེད་ཟེར་ན་བཏང་ན་འགྲིག་གི་རེད། ད་ཡིན་ནའི་གི་འདི་གི་ཟུར་ཕོག་ཤུགས་ཆེན་པོ་ཡོད་པ་འདི་ལ་ཡང་ཨ་ནི་མི་མང་ཆེ་ཞེད་སྣང་བྱས་བྱས་སྨན་གྱིས་ཕན་གྱི་ཡོད་མེད་ད་གས་མ་རེད། ཟུར་ཕོག་འདི་ལ་ཞེད་བྱས་ཨ་ནི་ག་རེ་ཟེར་དགོས་རེད། འདི་བཏང་འདོད་མེད་པ་དང་ཡང་འདི་བཏང་པ་ཡིན་ནའི་གི་དགོས་མཚན་ཞེ་དྲག་མེད་པའི་བཟོ་འདྲ་དེ་འདྲས་ཡོང་སྲིད་ཀྱི་འདུག་བ། འདི་ཡིན་དུས་ང་རང་ཚོ་ཨེམ་ཆི་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་ད་འདིའི་ནང་ལོགས་ནས་ཅིག་རིན་ཆེན་རིལ་བུ་ཅིག་ཡོད་ར། འདིའི་ནང་ལོགས་ད་མང་སྦྱོར་དང་ཨ་ནི་ག་རེ་ཟེར་དགོས་རེད། འདི་གྲང་སྦྱོར་བྱས་ཨ་ནི་བཙོ་བཀྲུ་འདི་གསུམ་འདི་ད་སྨན་འདི་ལ་ཡ་ད་ན་ཚ་འདི་འདྲའི་གི་རིགས་ན་མཁན་འདི་ཚོ་ལ་ད་དུག་རྫས་ཀྱི་ད་ཞོགས་ལོང་ཟེར་ན་འདྲ། ཨ་ནི་ན་ཚ་འདི་ད་ཁྲག་དང་འབྲེལ་བ་ཡོད་པ་ཅིག་ཨ་ནི་ན་ཚ་འདི་ཕུང་གྲུབ་འདི་གཟུགས་པོའི་ནང་ལོགས་ལ་ཤུགས་ཆེན་པོ་མ་ཡོང་པ་དང་ཨ་ནི་ཕན་ཐོགས་ཡ་གི་ད་ཁྲག་གི་ནང་ལ་ས་བོན་མང་པོ་ཡོད་པ་འདི་ཚོའི་འཕྲོ་བརླག་བཏང་གི་ཡོད་ཙང་ད་འདི་ཚོ་འཕྲོ་བརླག་མ་འགྲོ་ཡ་ད་ནད་པའི་གཟུགས་པོ་ལ་ཡ་ཅིག་རྨ་རིགས་མ་བཟོ་ན་ལམ་སང་རྨ་ཕབ་པའི་འདི་འདྲའི་གི་ཐབས་ཤེས་བྱེད་ཡའི་དོན་དག་ལ་རིན་ཆེན་རིལ་བུ་འདི་ཚོ་ང་རའི་ཉམས་མྱོང་བྱེད་དུས་ཙམ་པ་ཉི་མ་གཅིག་གི་སྔོན་ནས་བཏང་ཡས་འདི་བཏང་ན་འགྲིག་གི་རེད། ཨ་ནི་འདིའི་གཞུག་གུ་ལ་ཉི་མ་ཁབ་བརྒྱབ་པའི་ཉིན་དེ་ལ་ཨ་ནི་བོད་སྨན་གྱི་རིགས་མ་ཟ། ཨ་ནི་རིན་ཆེན་རིལ་བུ་མ་ཟ། ཨ་ནི་བཏང་ཚར་ནས་ཉི་མ་གཅིག་གི་གཞུག་གུ་ལ་ཨ་ནི་ཉི་མ་10་15་ཅིག་ལ་ག་རེ་བྱེད་དགོས་རེད་ཟེར་ན་ཉི་མ་བདུན་ཙམ་དང་འདི་འདྲའི་བར་དུ་དང་ལྔ་ཙམ་འདི་འདྲའི་བར་དུ་བཞག་ནས་བཏང་པ་ཡིན་ན་གའི་སྐྱོན་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་ཁོའི་གི་དུག་འདི་གི་ཞོགས་ལོང་འདི་ང་ཚོའི་རིན་ཆེན་རིལ་བུ་འདི་ཚོ་གི་ཕར་གཙང་མ་བཟོ་ཡ་དང་དྲག་ཡས་དང་འདི་འདྲ་ལ་ཡང་ནུས་པ་སྟོན་གྱི་ཡོད་པའི་གི་ད་ག་རེ་ཚོར་སྣང་འདྲ་པོ་ཅིག་ཡོང་གི་འདུག་ནད་པ་ཁོ་རང་ཚོས་ད་ག་རང་ཤེས་ཀྱི་འདུག་སྨན་འདི་ཟས་ནི་ང་སྔོན་མ་ཀེ་མོ་ཐེ་ར་པི་དང་པོ་བཏང་དུས་ཨ་ནི་འདི་འདྲས་འདི་འདྲས་བྱས་སོང་ཞེ་སྨན་བརྒྱབ། ཨ་ནི་མ་སྐྱིད་པ་བྱས་དངངས་སྐྲག་ཚ་པོ་བྱུང་། གཉིས་པ་འདི་ད་ལྟ་བོད་སྨན་ཟས་ཚར་བའི་གཞུག་གུ་ལ་འདི་འདྲས་ན་མ་བྱུང་། ཨ་ནི་འདི་འདྲས་ཀྱི་དཀའ་ངལ་མ་བྱུང་ཟེར་འདི་འདྲ་བཤད་བསྡད་ཀྱི་འདུག་ད་གཙོ་བོ་འདི་ང་ཚོ་སྐྱུག་པ་བཀག་ཡ་འདི་འདྲས་ཀྱི་ད་སྨན་གང་ཡང་མ་རེད། དེ་ཡིན་ན་ཡང་ད་ཁོ་ཞོགས་ལོང་འདི་ཤུགས་ཆེན་པོ་སླེབས་པ་དང་ཨ་ནི་ཕུང་གྲུབ་ཀྱི་ཁྲག་ནང་ལ་ཡག་འདི་མ་མིར་མ་སོང་ན་མ་ཞེ་པོ་ཅིག་ཉུང་རུ་བཏང་པ་ཡིན་ན་ཁོ་རང་བཞིན་གྱི་ན་ཚ་ཁུ་བའི་བཅོས་རྙིང་འདྲ་པོ་ཤོར། ཨ་ནི་ན་ཚ་འདི་ཡ་ལམ་སང་སྨན་བཅོས་བྱེད་མ་ཐུབ་པ་འདི་ནས་དཀའ་ངལ་ཡོང་དུས་རིན་ཆེན་རིལ་བུ་བཏང་སྟངས་སྐོར་ལ་ཉི་མ་གཅིག་སྔོན་ལ་བཏང་། ཉི་མ་གཅིག་བཏང་ཚར་ནས་ཨ་ནི་ཀེ་མོ་ཐེ་ར་པི་བཏང་པའི་ཉི་མ་གཉིས་པ་འདི་ནས་མ་ཨ་ནི་བཏང་པ་ཡིན་ན་ཨ་ནི་སྐྱོན་ཡོད་མ་རེད། ད་དེ་བདུན་ཕྲག་གཅིག་ན་ཚ་ཆེན་པོ་ཡིན་ན་ཉི་མ་ལྔ། ཉི་མ་ཆུང་ཆུང་ཡིན་ན་བདུན་ཕྲག་གཅིག་ཨ་ནི་ཉི་མ་10་འདི་འདྲའི་བར་དུ་ལ་ཟླ་བ་གཅིག་གཉིས་བར་དུ་ལ་ཨ་ནི་སྨན་འདི་འདྲ་བཏང་པ་ཡིན་ན་ཁོ་སྐྱོན་གང་ཡང་ཡོད་ས་མ་རེད་བསམ་གྱི་འདུག་ཨ་ནི་རིན་ཆེན་རིལ་བུ་ཟ་བའི་ཉིན་དང་ཡང་སྨན་གཞན་པ་དང་ད་ང་རང་ཚོ་གི་འདི་ཟས་སྤྱོད་བསྟེན་དགོས་ཡ་བརྗོད་ར་ཤ་དང་སྒོག་པ་བཙོང་ཟེར་ཡ་འདྲ་པོ་འདི་འདྲ་དང་ཨ་ནི་ཡང་ཅིག་ངལ་རྩོལ་ཤུགས་ཆེན་པོ་ལས་ཀ་ཤུགས་ལས་འདི་ཚོ་མ་བྱེད་ཟེར་ཡ་བརྗོད་ར་འདི་རེད་ཤག་གཉིས་པ་དེ་ལ་དེ་འདྲའི་ཁ་ཐུག་འདི་བ་ལ་སེམས་པ་འདི་ཏོག་ཙམ་ཡག་པོ་བྱེད་དགོས་ཡ་དང་དངངས་སྐྲག་བྱེད་མི་དགོས་པ་དང་སྨན་བཅོས་ག་རེ་ཐོག་ནས་བྱེད་ཀྱི་ཡོད་ན་སོ་སོའི་ན་ཚ་དེ་ལ་ཕན་གྱི་ཡོད་པའི་སྨན་བཅོས་བྱེད་ཡ་ཡིན་དུས་ང་དེ་འདྲའི་ཅིག་དཀའ་ངལ་འཕྲད་པ་ཡིན་ན་ངས་གདོང་ལེན་བྱེད་ཐུབ་ས་རེད་བསམ་པའི་ནད་པའི་གི་སེམས་གསོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས། ནང་གསེས་ཀྱི་དོགས་འདྲི་ཅིག་འདི་ཆགས་ཀྱི་འདུག་ཡང་ང་ཚོ་ད་ལྟ་ཡན་ལག་གི་སྨན་པ་གཞོན་པ་ཚོ་གི་འགྲམ་ལ་མང་པོ་ཞིག་ནད་པ་མང་པོ་ཞིག་འབྲས་ནད་ཀྱི་ནད་པ་ན་གཞོན་ཡིན་པ་གང་ཞིག་ལ་ཨ་ནི་ཕྱི་ལུགས་ཀྱི་ད་སྤྱིར་བཏང་ད་ང་ཚོ་གི་ཕྱི་ལུགས་ཀྱི་སྨན་བཅོས་དེ་ཕྱི་ལུགས་ཀྱི་སྨན་པ་རང་ལ་ལམ་སྟོན་ཞུ་གི་ཡོད་རེད། ཡིན་ནའི་ད་ ནད་པ་མང་པོ་ཅིག་བོད་པའི་སྨན་པ་དང་སེམས་ཐག་ཉེ་བོ་ལམ་སྟོན་ཞུ་ས་མཐའ་མའི་ལམ་སྟོན་ཞུ་ས་དེ་བོད་པའི་སྨན་པ་འདྲ་བོ་ཅིག་ཆགས་བསྡད་དུས་ཙམ་པ་ལ་ཨ་ནི་ནད་པ་ལོ་ན་གི་ཆ་ནས་བྱས་ན་ནད་པ་དཔེ་གཞོན་གཞོན་ཡིན་དུས་ཙམ་པ་དེ་ཡིན་ནའི་ཕྱི་ལུགས་ཀྱི་སྨན་པ་ཚོ་གི་ཁེ་མོ་ཐེ་ར་པི་དེ་གི་ཕན་སྐྱེད་ཀྱི་བརྒྱ་ཆ་དེ་ཤུགས་ཆེན་པོ་ཞེ་དྲག་མ་སྟོན་དུས་ཨ་ནི་ང་རང་ཚོ་གི་ད་གསོ་བ་རིག་པའི་སྨན་པ་ཚོ་ལ་ཨ་ནི་འདི་བཏང་དང་མ་བཏང་གི་དེ་འདྲའི་ལམ་སྟོན་ཞུ་བ་ཡོང་དུས་ཙམ་པ་ལ་ད་དེ་འདྲའི་གི་ནད་པ་དེ་འདྲ་ལ་ལམ་སྟོན་ག་འདྲ་ཞུ་དགོས་རེད་ལབ་ནས་འདི་གི་དོགས་འདྲི་ཅིག་འདི་རེད་བསམ། ད་འདི་འདི་རེད། ང་ཚོ་ད་ང་རང་ཚོ་སོ་སོ་གི་རིག་གཞུང་དང་དེ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་མཚམས་མཚམས་ང་རང་ཚོ་མོ་བརྒྱབ་ནས་ཅིག་འཕྲོད་མ་འཕྲོད་ཟེར་ཡ་འདྲ་བོ་ཅིག་འདུག་བ། འདི་ཡས་ད་རྩ་བའི་ད་མི་གལ་ཆེན་པོ་ཞེ་དྲག་རེད། ད་ཡིན་ནའི་གས་ད་ཕྱི་ལུགས་ཀྱི་ཐོག་ནས་ད་ལྟ་འདི་ཅིག་ཡོད་ར། ཀེ་མོ་ཐེ་ར་པི་འདི་ཡས་ང་སྔོན་མ་འདུག་བ་ལ་བླ་མ་འདི་འདྲ་ཁ་ཤས་གསུངས་མྱོང་། རྒྱ་གར་ལ་ཀེ་མོ་ཐེ་ར་པི་བཏང་ཡས་འདི་བཏང་པ་ཡིན་གལ་ཀུ་ཅི་ཕན་མ་བྱུང་། ད་ཕྱི་ལུགས་ལ་ཀེ་མོ་ཐེ་ར་པི་ཡག་པོ་ཞེ་པོ་ཅིག་ཡོད་རེད་བཏང་ག་ཤོག་ཟེར་འདི་འདྲ་ལབ་སོང་། ཡིན་ནའི་ངས་རྒྱ་གར་དང་ཕྱི་རྒྱལ་གཉིས་ཀེ་མོ་ཐེ་ར་པི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་ཁོ་ཚོ་གི་མིང་འདི་གཅིག་པ་རེད། སྨན་གཅིག་པ་རེད་མ་གཏོགས་གཅིག་གི་བཟོ་ལྟ་འདྲ་བོ་འདི་ལོགས་ཀ་ཡོད་རེད་ཟེར་ཡས་འདྲ་བོ་འདི་འདྲ་དང་ཡང་ཕ་གི་ལ་ཏོག་ཙམ་ཡག་ཡོད་རེད་ཟེར་འདི་འདྲ་སྐད་ཆ་བཤད་ཀྱི་འདུག་ཡིན་ན་ཡང་ཨེམ་ཆི་དངོས་གནས་ཁོ་རང་གི་ཅིག་ཡོད་རེད་བ། ཡང་ཅིག་མིར་མ་ཟད་ཁོ་དྲང་པོའི་ལམ་ལ་འགྲོ་མཁན་དང་མི་ལ་ཡ་ཏོག་ཙམ་ཤ་ཚ་ཡོད་མཁན་འདི་ཚོ་གི་ད་ཀེ་མོ་ཐེ་ར་པི་ཟེར་ཡས་དེ་དེང་སང་གི་འགྲོ་སྟངས་ཅིག་རེད་མ་གཏོགས་ཅིག་འདི་གི་བརྒྱ་ཆ་100་ན་ཚ་འདི་ཡ་ལ་ཕན་གྱི་རེད་དང་ན་ཚ་འདི་དྲག་གི་རེད་ཟེར་ནས་ད་ལྟ་བར་དུ་སྒྲུབ་བྱེད་ཞེ་དྲག་ཞེ་དྲག་བསྟན་ཡ་ཡོད་མ་རེད། ད་ཡིན་ནའི་ཁོ་འགྲོ་ལུགས་ཀྱི་ཆ་ནས་ད་འདི་འདྲ་ཅིག་བཟོས་བཞག་ཡོད་རེད། ད་འདི་བྱེད་ཟེར་འདི་ད་བྱེད་དགོས་པ་རེད། འདི་བྱས་པ་ནང་བཞིན་བྱས་ནས་ང་ཚོ་གི་དེ་ལག་བསྟར་འགྲོ་དགོས་པ་རེད། ཡིན་ན་བརྒྱ་ཆ་100་ཚང་མ་ལ་ཕན་པའི་གི་ངེས་ཤེས་གང་ཡང་ཡོད་མ་རེད། འདི་འདྲ་ཟེར་གྱི་འདུག་ཨ། ད་ཟེར་དུས་ཙམ་པ་ད་ང་རང་འདྲ་བོ་དཔེ་འདྲ་བོ་ཆ་བཞག་ན་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ན་ཚ་འདིའི་ནང་ལོགས་ལ་ད་ཛ་དྲག་གི་ད་ཅིག་ཡོད་རེད་བ། ཕུང་གྲུབ་ཡིན་ན་ན་ཚ་གི་གཞི་ཡི་གི་ས་བོན་འདྲ་བོ་དེ་ད་མིར་མ་ཟེར་ན་ཁོ་ངར་ཆེན་པོ་ཡོད་ན་ཡང་ངར་བཅག་ཡས་ལ་རྦད་དེ་ཀེ་མོ་དང་དེ་ཚོ་བཏང་ནས་ཞེ་པོ་ཕན་གྱི་ཡོད་པ་ན་ནི་བཏང་། ད་ཡང་འདི་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད། ད་འདི་ཅི་སོ་སོ་གི་དཔལ་འབྱོར་དང་མང་པོ་ཅིག་གི་ཡོད་རེད་བ། དེ་འདྲའི་ཐོག་ནས་ཨ་ནི་ད་ལྟ་ཁྱེད་རང་བྲེལ་བ་ཡོད་མ་རེད། ཨ་ནི་གནས་སྐབས་རིང་ག་ཁྱེད་རང་གལ་ཆེ་གི་མ་རེད། དེ་སྨན་ཟ་གཞུག་གུ་ལ་བཏང་ན་འགྲིག་རེད་ལབ་མཁན་འདི་ཚོ་ལ་ཡིན་གཅིག་མིན་གཅིག་ཨ་ནི་བོད་སྨན་འདི་ཚོ་བཏང་ཐུབ་པ་ཡིན་ན་བོད་སྨན་འདི་གི་སྒྲོམ་གཞི་རུ་མ་སོང་ན་རྩ་བ་རུ་མ་སོང་ན་ཁོ་ཡག་པོ་ཅིག་ཡར་བཟོས་ཚར་ན་བཏང་མི་དགོས་འདུག་ཟེར་ཡ་འདི་འདྲ་དང་ཁ་ཤས་ཅིག་ལ་ང་ནད་པ་འདི་འདྲ་འདི་འདི་འདི་བ་ནི་ཡོད། ད་སྔོན་མ་འདི་བ་ཡིན་ན་ད་ཁོ་རང་ཚོ་བས་བཏང་དགོས་འདུག་ཞེ་པོ་འདི་འདྲ་ལབ་ཡོད་རེད། ཨེམ་ཆི་ཁོ་རང་གིས་དངོས་གནས་དེ་མཚམས་མཚམས་ལ་ནད་པ་འདི་ཚོ་ས་སིང་ག་པུར་འདི་བ་བཏང་ག་བཏང་གི་འདུག་བ། རེ་ཌི་ཨེ་ཤན་དང་ཀེ་མོ་འདི་འདྲ། དེ་འདྲ་ཡོད་དུས་ཙམ་པ་ཁོ་རང་ཚོས་ཧང་འདྲ་པོ་སངས་ནས་ཁྱེད་རང་ག་རེ་ལྟ་བུ་ཅིག་ཟ་གི་ཡོད། ད་ལྟ་འདི་དཔེ་དེ་ཞེ་པོ་ཅིག་ཁྱེད་རང་ལ་ཀེ་མོ་གི་སའིཌ་ཨི་ཕེཀ་མེད་པ་སྔོན་མ་ནང་བཞིན་མེད། གཟུགས་པོ་ནང་ལ་ཁྲག་དང་དེ་ཞེ་པོ་ཡག་པོ་འགྲོ་གི་འདུག་ག་འདྲ་རེད། དེ་འདྲ་སྐད་ཆ་དྲིས་དུས་ཙམ་པ་ངས་དངོས་གནས་ང་ཚོ་བོད་པའི་སྨན་འདི་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ལས་ཀ་ཡག་པོ་བྱེད་ཀྱི་ཡོད་པ་འདི་ད་རེད། ད་ཡིན་ནའི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་དང་མང་པོ་ཅིག་ལ་བསམ་བློ་བཏང་དུས་ཙམ་པ་ད་ཡང་ཀེ་མོ་རྒྱག་དགོས་མ་རེད་ལབ་དགོས་ཡས་ཅིག་ལ་ད་ཡང་རྒྱག་མི་དགོས་ས་ཅིག་ལ་རྒྱག་དགོས་མ་དགོས་རེད་ལབ་པ་ཅིག་ཡང་ཁོ་རང་གི་རྗེས་མ་ནས་ཟས་སྤྱོད་དེ་ཚོ་ཏག་ཏག་རུ་མ་བྱས་ན་རྗེས་མ་འདི་འདྲའི་གི་ཡང་ཅིག་བཀག་ཅིག་འདི་འདྲ་ཡོང་སྲིད་པ་རེད། ད་ག་ས་ག་ལ་ཅིག་ལྟ་དགོས་ཀྱི་འདུག་བ། དེ་ཡོད་དུས་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན་ནད་གཞི་ཛ་དྲག་ལོས་དང་འདི་འདྲ་ལ་བལྟས་ནས་ཨ་ནི་ཕན་ཐོགས་ག་འདྲ་ཡོང་གི་འདུག་འདི་འདྲ་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་ཀེ་མོ་འདི་བརྒྱབ་པ་ཡིན་ནའི་ད་ཕྱི་ལུགས་དང་བོད་ལུགས་ཟུང་འབྲེལ་ལ་མཚམས་མཚམས་ཡང་བྱེད་དགོས་ན་ཚ་དེ་འདྲ་ཡོད་རེད་བ། དེ་ཡོད་དུས་ཙམ་པ་དེ་ནི་ད་དང་པོ་འདི་བ་ནས་ད་ཅི་ཞུས་པ་ནང་བཞིན་རེད། ཁོ་ཛ་དྲག་ལོས་ཀྱི་གནས་ཚུལ་དེ་ཤེས་པ་བྱས་དེ་ལ་བརྟེན་ནས་ཨ་ནི་ཀེ་མོ་འདི་ད་བརྒྱབ་དགོས་ཡ་ད་དེ་ཚོ་ཏོག་ཙམ་ཅིག་འགྱངས་པ་བྱས་བོད་སྨན་འདི་ཟ་ནས་ཡང་བསྐྱར་ཅིག་བརྟག་དཔྱད་བྱས་ནས་དེ་འདྲ་བྱུང་བ་ནི་ཡག་པོ་ཡོད་རེད། དེ་འདྲའི་གི་ལམ་སྟོན་བྱེད་མ་གཏོགས་མཐའ་གཅིག་ཏུ་ཁྱེད་རང་རྒྱབ་རྒྱུ་ཡོད་མ་རེད། དེ་འདྲའི་གི་ལབ་རྒྱུ་ཡོད་ས་མ་རེད་བསམ་གྱི་འདུག་ད་ཁོ་ན་ཚའི་གནས་སྟངས་མི་གི་གཟུགས་པོ་དང་འདི་ཚོ་ལ་ཡ་ཅིག་ཡོད་ར། སྟོབས་ཆེ་ཆུང་ཟེར་མཁན་ཅིག་ཡོད་ར། འདི་ཚོ་དང་ཁམས་དང་འདི་ཚོ་ལ་ཡ་ལྟ་གི་ལྟ་གི་བྱེད་དགོས་དགོས་ས་རེད་ལོ། དོགས་འདྲི་གཅིག་ཀྱང་འདི་ཆགས་ཀྱི་འདུག་ད་ལྟ་ང་ཚོ་གི་འབྲས་ནད་ཀྱི་ནད་པ་མང་པོ་ཞིག་ད་འབྲས་ནད་ནས་དྲག་སྐྱེད་དེ་མགྱོགས་པོ་མྱུར་པོ་ཡོང་ཡའི་ཆེད་དུ་ལ་ཁོང་ཚོ་གི་ཕྱི་ལུགས་ཀྱི་སྨན་བསྟེན་པའི་ཐོག་ནས་ད་ང་ཚོ་གི་བོད་སྨན་དང་ཨ་ཡུར་ཝེ་ད་དང་ཧོ་མོ་པེ་ཐི་དང་དེ་འདྲའི་ལུགས་གཉིས་གསུམ་དེ་འདྲས་མཉམ་དུ་ལ་སྨན་བཅོས་བྱེད་མཁན་དེ་འདྲས་མང་པོ་ཞིག་ཡོད་དུས་ཙམ་པ་ལ་ད་དེ་ཚོ་དེ་འདྲས་ཀྱི་སྨན་བཅོས་ཀྱི་ལམ་ལ་འགྲོ་ན་འགྲིག་གི་ཡོད་ན་འགྲིག་གི་མེད་ན་འདིའི་སྐོར་ལ་ཡང་འདི་ཉམས་མྱོང་གསུང་རོགས་གནང་། ད་འདི་གལ་ཆེན་པོ་གཅིག་རེད། ད་ངས་ཀྱི་འདི་ག་རེ་ཟེར་སྔོན་མ་འདི་བ་ང་ཡང་མཚམས་མཚམས་འཕྲོད་བསྟེན་སྐོར་ལ་ཨེམ་ཆི་དང་དེ་འདྲའི་སྐོར་ནས་སྐད་ཆ་བཤད་དུས་ཙམ་པ་ངས་ད་ག་རང་བཤད་ཀྱི་ཡོད། སྤྱིར་བཏང་ནས་སྲོལ་རྒྱུན་གྱི་སྨན་འདི་ཚོ་མཉམ་དུ་ལ་ཞེ་དྲག་སྤྲད་ནས་མ་བཏང་། གང་ཞེ་ན་ང་ཚོ་ད་ཨ་ཡུར་ཝེ་དི་དང་ད་ཨ་ལོ་འདི་ཡོད་ར། རྒྱ་མི་དང་ད་དེང་སང་དེ་འདྲ་མ་འདྲ་མང་པོ་ཡོང་གི་འདུག་བ། ཧོ་མོ་པེ་ཐི་དེ་འདྲ། དཔེར་ན་ཧོ་མོ་པེ་ཐི་འདྲ་བོ་ཡིན་པ་ཡིན་ན་ཧོ་མོ་པེ་ཐི་སྨན་ཟ་དུས་ཙམ་པ་ཧོ་མོ་པེ་ཐི་མ་རང་མ་གཏོགས་ཨ་ནི་སྨན་གཞན་པའི་རིགས་ག་རེ་ཡིན་ན་མ་ཟ་ཟེར་ལབ་བཞག་གི་འདུག་དེ་ཡིན་དུས་ན་ཚ་ག་རེ་ཡིན་ནའི་གི་ངས་འདུག་ལྟ་དུས་ཙམ་པ་ཀེན་སར་ཟེར་མཁན་ན་ཚ་འདི་ལ་ད་ཡིན་ད་ཡིན་སྤྱིར་བཏང་གི་ན་ཚ་འདྲ་བོ་ཅིག་ཡིན་པ་ཡིན་ནའི་ ད་ཕྱི་ལུགས་ཀྱི་སྨན་དེ་ཛ་དྲག་དང་དེ་འདྲའི་ཁ་ཐུག་དེ་བ་ལ་ཁྱེད་རང་ཚོ་བཏང་ན་འགྲིག་གི་རེད། སྲོལ་རྒྱུན་སྨན་གཉིས་དེ་མཉམ་དུ་མ་བཏང་ན་ཡག་པོ་ཡོད་རེད། ག་རེ་ཟེར་ན། སྤྱིར་བཏང་ང་ཚོ་གི་སྨན་འདི་ཚོ་ང་རང་ཚོ་སྲོལ་རྒྱུན་ཐོག་ནས་ཡང་ཚ་གྲང་དང་ནད་ན་ཚ་གི་དབྱེ་བ་ལ་བལྟས་ཀྱི་སྨན་བཏང་གི་ཡོད་རེད། ད་ཨ་ཡུར་ཝེ་དའི་གི་སྨན་འདི་ཚོ་བས་ཚིག་འདི་འདྲ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་ན་དེང་དུས་རིག་གསར་གྱི་ཐོག་ནས་ཡང་སྨན་བཟོ་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཡོད་དུས་ཙམ་པ་དེང་སང་ངས་འདུག་ལྟ་དུས་ཙམ་པ་ད་ཁོང་ཚོ་ཁྱབ་བསྒྲགས་དང་དེ་འདྲ་མང་པོ་ཞེ་པོ་ལྟ་དུས་ཁོང་ཚོས་ད་ཕྱི་རྒྱལ་གྱི་སྨན་གྱི་སྐོར་ལ་ཕར་འགྲོ་བསྡད་མཁན་འདྲ་པོ་ཅིག་བྱས། སོ་སོ་གི་ལུགས་སྲོལ་འདི་དང་སྨན་འགྲོ་སྟངས་འདི་ལ་ཞེ་པོ་ཅིག་ག་རེ་ལབ་དགོས་རེད། སྨན་འདི་ངོ་སོ་ཐོན་ཡས་དེ་ག་ལེ་ག་ལེ་ཅིག་མ་ཐོན། ད་ཁོང་ཚོ་ལམ་སང་ཁོ་རང་ཅིག་ན་ཚ་དེ་ལ་ཡང་སྨན་འདི་བཏང་པ་ནི་ཅིག་མངོན་གསལ་གྱི་དོད་པོའི་ཐོག་ནས་ལམ་སང་ཅིག་ཧ་གོ་དགོས་འདྲ་བོ་དེ་འདྲའི་བསམ་བློ་བཏང་ནས་སྨན་བཟོ་སྟངས་ད་གསར་པ་འདྲ་བོ་ཅིག་སྒང་ལ་འགྲོ་བསྡད་ཀྱི་འདུག་བ། ད་འདི་ག་རེ་ཡིན་ནའི་མིན་ནའི་དཔེར་ན་ང་རང་ཚོ་གི་སྨན་འདི་ཚོའི་ནང་ལོགས་ལ་དང་ཁོང་ཚོ་གི་སྨན་གྱི་སྔོ་སྨན་གྱི་རྒྱུ་ཆ་ད་ང་ཚོ་གཅིག་པ་རེད་ལབ་བསྡད་ཀྱི་ཡོད་རེད། རེད་རེད། ཡིན་ན་ཡང་སྨན་གྱི་དེ་ངོ་བོ་འདི་ཚོ་ང་ཚོ་མ་མཐུན་པ་ཡོང་གི་འདུག་བ། ངས་ཀྱི་ད་དཔེ་མཚོན་འདྲ་བོ་བཤད་པ་ཡིན་ན་སྤྱིར་བཏང་ནས་ང་རང་ཚོ་བོད་པའི་གི་ཐོག་ནས་བཤད་པ་ཡིན་ན་ག་དུས་ཡིན་ན་སྤུ་གུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྤུ་གུ་དེ་ལ་ཡ་མཇུག་མཐའ་དེ་ཡིན་གཅིག་མིན་གཅིག་གཡོག་ཨ་ནི་ཨོ་སུ་གཡོག་ཟེར་ལབ་གི་རེད་མ་གཏོགས་མགོ་དེ་ལ་ཞྭ་མོ་གཡོག་ད་ཞེ་དྲག་ལབ་གི་མ་རེད་བ། ད་དེ་བྱེད་དུས་ང་ཚོའི་མཁལ་མ་འདི་ལ་དཔེ་གལ་ཆེན་པོ་དང་གྲང་བའི་ན་ཚ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཙིག་ཙིག་ཡོད་རེད་བ། ད་ཡང་རྒྱ་གར་ནང་ལོགས་ལ་རྐང་པ་དེ་ཚོ་རྐང་རྗེན་མ་ཡིན་གཅིག་མིན་གཅིག་བཏང་བཞག་གི་འདུག་བ། དཔེ་དེ་དུག་ལོག་ཡིན་ནའི་སྨད་ལ་མ་ར་དང་མགོ་དེ་ལ་ཡང་ཞྭ་མོ་དེ་ཡིན་གཅིག་མིན་གཅིག་གཡོག་ཆམ་པ་བརྒྱབ་ནས་འདུག་བྱས་ཡོད་ཟེར། ད་ཁོ་དེ་གཉིས་ཐོག་ནས་དབྱེ་བ་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། དེ་ག་ནང་བཞིན་སྨན་ལ་ཆ་བཞག་པ་ཡིན་ནའི་དུས་རྒྱུན་དུ་ངས་འདི་ལབ་དགོས། ནད་པ་དེ་ཚོ་ལ་ད་ཁྱེད་རང་དེ་སྐྱེ་དམན་འདྲ་པོ་ཅིག་ན་དཔེར་ན་ཁྲག་མང་པོ་ཞེ་པོ་རྒྱབ་མཁན་ཡོད་ན་གཞང་འབྲུམ་གྱི་ན་ཚ་ཡོད་པ་དེ་ཚོ་ལ་གུར་གུམ་འདི་ཤ་སྐམ་མ་འདི་ཏིས་ཆུ་ལ་སྦངས་ཅིག་ཁྱེད་རང་བཏུང་། དགའ་སེན་མཉམ་དུ་བཏུང་པ་ཡིན་ན་འདི་གཉིས་ལ་ཕན་གྱི་རེད། རྨ་གསོ་ཡ་ལ་ཕན་གྱི་རེད། ཨ་ནི་ཁྲག་མ་ཡོང་ལ་ཕན་གྱི་རེད། གཟུགས་པོའི་ནང་ལོགས་ནས་ཟུངས་ཁྲག་མ་བརླག་ཕན་གྱི་རེད། ད་ཁོང་ཚོ་ལམ་སང་འདྲོག་གི་འདུག་ག་རེ་འདྲོག་གི་འདུག་ཟེར་ན། ཨོ་ཀེ་སར་ཟེར་དུས་ཙམ་པ་ད་འདི་དྲོད་ཞེ་པོ་ཅིག་རེད། ང་ཚོ་ཨ་ཡུར་ཝེ་དའི་དྲོད་བརྩི་གི་རེད། འདི་བཏང་ན་འདི་བྱིང་མ་རེད་པས་ཟེར་གི་འདུག་ཨ། དེ་ངས་མ་རེད་ཟེར། ང་ཚོ་བོད་པའི་སྨན་གཞུང་ནང་ལ་འདི་དྲོད་བརྩི་གི་མ་རེད། འདི་བསིལ་པོ་བརྩི་གི་རེད། དེ་ཁྲག་གཅོད་གུར་རྒྱས་ཟེར་ཡས་དང་ཨ་ནི་གུར་གུམ་13ཟེར་མཁན་ཚོ་ཁྲག་གཅོད་ཡས་ཁྲག་གསོ་ཡས་ཁྲག་བཟོ་ཡས་དེ་འདྲས་ཀྱི་ལ་བེད་སྤྱོད་བཏང་གི་མ་གཏོགས་ཁོ་ཚ་པོའི་རིགས་ཅིག་ལ་ང་ཚོ་བྱེད་ཀྱི་མ་རེད། ངོས་འཛིན་བྱེད་ཀྱི་མ་རེད། ད་ག་ནང་བཞིན་ལ་ཕུག་དེ་གྲང་མོ་རེད་ཁོང་ཚོས་ལབ་ཀྱི་འདུག་བ། བྱས་ཙང་གྲང་མོ་ཡིན་དུས་ཆམ་པ་རྒྱག་གི་རེད་ཡོད་རེད། ཁོང་ཚོས་ད་ག་རང་བཤད་ཀྱི་འདུག་ང་ཚོ་ཡིན་ན་ལ་ཕུག་གཞོན་ནུ་ཡང་དྲོད་མེ་དྲོད་སྐྱེད་ལབ་དུས་ཁོ་དྲོད་ལ་བརྩི་གི་རེད། ད་ག་ནང་བཞིན་བྱས་ནས་ད་ཁོང་ཚོའི་སྨན་བཟོས་བཞག་རྒྱུ་ཅིག་དང་ང་ཚོའི་སྨན་བཟོས་བཞག་རྒྱུ་ཅིག་གཅིག་པ་ད་ཡོད་མ་རེད། ཡིན་ནའི་ཚ་གྲང་རུ་མ་སོང་ན་ང་ཚོའི་ཨེམ་ཆི་གི་འདི་ནི་སྨན་འདི་ངོ་བོ་འདི་གྲང་བ་འདྲ་བོ་ཅིག་ལ་ཕར་བཏང་པ་ཡིན་ན་ཁོང་ཚོའི་གི་ཚ་བ་ཅིག་ལ་ཚུར་བཏང་པ་ཡིན་ན་ཁོ་ཚ་གྲང་འདོད་བྱས་ཕ་གིའི་ནད་པ་འདི་ལ་ཡ་ཕན་ཐོགས་ཡིན་པ། ན་ཚ་འདི་ཁ་རུ་མ་སོང་ན་གྲམ་འགྲོ་ཡ་དང་ན་ཚ་འདི་སྡུག་འགྲོ་ཡ་འདི་འདྲས་ཀྱི་རྐྱེན་ཡོང་གི་རེད་བསམ་བྱས། འདི་བྱེད་དུས་ཙམ་པ་ག་དུས་ཡིན་ན་ངས་ལབ་དགོས། སྲོལ་རྒྱུན་གྱི་སྨན་འདི་མཉམ་དུ་ལ་ང་ཚོ་བོད་སྨན་འདི་མཉམ་དུ་བཏང་རྒྱུ་ཡོད་མ་རེད། ད་ང་ཚོ་བོད་སྨན་འདི་ན་ཚ་ག་རེ་ཡིན་ན་སྨན་བཅོས་བྱེད་ཡ་ལ་གཞི་དེ་དཔེ་དེ་ཡོད་པ་རེད། ད་ཨེམ་ཆི་ཅིག་ཡིན་པ་ཡིན་ན་ནད་པ་ཅིག་ལ་སྨན་བཏང་དུས་ཙམ་པ་བསམ་བློ་ཞེ་པོ་ཞིག་བཏང་གི་ཡོད་རེད་མ་གཏོགས་ཁོ་ངའི་རྩར་སླེབས་ནས་ཁོ་གྲོད་ཁོག་ན་གི་འདུག་ད་གྲོད་ཁོག་སྨན་ཅིག་བཏང་ཤོག་ཟེར་གྱི་ཡོད་མ་རེད། ཁོ་གི་གྲོད་ཁོག་འདི་ན་སྟངས་དེ་ཨ་ལས་ཟས་ཀྱི་ཐོག་ནས་ན་འདུག་འཁྱག་ནས་ན་འདུག་ཨ་ནི་ཁོ་རང་དགོང་དག་གཉིད་ཡག་པོ་མ་ཁུག་ནས་ན་འདུག་ཡང་ཆུ་འདྲ་བོ་དེ་འདྲའི་གི་ཐོག་ནས་ན་འདུག་འདི་མི་བརྟག་དཔྱད་བྱས་ནས་ཚ་གྲང་ལ་དབྱེ་བ་དེ་ནས་ནི་སྨན་རིགས་མང་པོ་རེད། ང་ཚོ་བོད་སྨན་གྱི་ནང་ལོགས་ལ་སྨན་ད་ཕོ་བའི་གི་སྨན་ད་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ང་ཚོས་ག་རང་ཞིག་ཟེར་ན་སྨན་གཞུང་ཁོ་རའི་ནང་ནད་ཀྱི་དང་པོ་མ་ཞུ་བ་ཞིག་དེ་ཕོ་བའི་གི་བཅོས་ཐབས་ཚུལ་ཧ་ལས་པའི་ཉམས་མྱོང་ཆེན་པོ་དང་། ཨ་ནི་སྨན་ཁ་ཤས་ནང་ལ་སྨན་སོ་སོ་ཨེམ་ཆི་སོ་སོ་གི་མིང་ཡང་ཡོད་རེད། དྭགས་པོ་དྭངས་མའི་15། ཕག་མོ་གྲུ་བཅུ་ཟེར་མཁན་འདི་ཚོ་ད་འདི་ཚོའི་ནང་ལ་ད་སོ་སོ་རང་གི་སྨན་འདི་ཚོ་བཟོས་བྱས་ཨ་ནི་ནད་པ་ལ་སྤྲད་པ་དང་ཉམས་ཞིབ་བྱས་པ་འདི་འདྲའི་གི་ལོ་རྒྱུས་མང་པོ་ཡོད་རེད། འདི་ཡོད་དུས་ཙམ་པ་བོད་སྨན་འདིའི་སྒང་ལ་ཕྱི་ལུགས་ཀྱི་སྨན་འདི་འདྲ་ད་ཛ་དྲག་ག་འདུག་ལ་ག་རེ་ཟ་དགོས་ན་ཕྱི་ལུགས་སྨན་ཅིག་སྟེར་བ་འདི་བཏང་། འདིའི་སྒང་ལ་བོད་ལུགས་ཀྱི་སྨན་འདི་ཡིན་གཅིག་མིན་གཅིག་འདི་མཉམ་དུ་ཟ་ཟེར་མ་གཏོགས་སྲོལ་རྒྱུན་དང་མཉམ་དུ་སྤྲད་ནས་ཨ་ནི་སྲོལ་རྒྱུན་ཟ་ཕྱི་ལུགས་ཀྱི་ཟ་ཨ་ནི་འདི་མཉམ་དུ་ལ་ཡ་ད་སྲོལ་རྒྱུན་སྨན་གཉིས་གསུམ་སྟེར་བ་ན་ནད་པ་ཁོ་རང་སྨན་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། ཞོགས་ལོང་ཟེར་ན་འདྲ། ཨ་ནི་འདི་སྨན་ཐབས་ཡས་ད་ཕྱི་ལུགས་ཀྱི་སྨན་ལ་ད་ཐབས་ཡས་ཡོད་མ་རེད་ན། ང་རང་ཚོའི་སྲོལ་རྒྱུན་གྱི་སྨན་ནང་ལོགས་ལ་ཨ་ནི་ཚ་གྲང་དང་ངོ་བོ་ཐབས་ཡས་དེ་འདྲ་ཡོང་གི་རེད་བ། ནོ། དོགས་འདྲི་གཅིག་ད་ལྟ་ད་ང་ཚོ་བཅོས་ཐབས་དང་བྲལ་བའི་གི་འབྲས་ནད་ཀྱི་ནད་པ་མང་པོ་ཅིག་ལ་སེམས་ནང་ལོགས་ལ་སེམས་ཁྲལ་དང་སེམས་ངལ་མང་པོ་ཅིག་ཡོད་དུས་ཙམ་པ་ལ་དེ་འདྲའི་གི་ནད་པ་དེ་ཚོ་ལ་ད་སེམས་ཁྲལ་དེ་ཉུང་དུ་བཏང་ཡའི་ཆེད་དུ་ལ་དེ་སློབ་གསོ་ག་འདྲས་འདྲ་ཞིག་རྒྱག་འོང་ན། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འབྲས་ནད་ཙམ་མིན་པ་ན་ཚ་དང་མི་སོ་སོ་ག་རེ་ཡིན་ནའི་འདི་རུ་བ་མི་ཚེ་སྐྱེལ་སྟངས་སྐོར་གྱི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཡོང་གི་ཡོད་དུས་ཙམ་པ་སེམས་པ་ཟེར་མཁན་འདི་ད་གལ་ཆེན་པོ་ཞེ་པོ་ཅིག་རེད། སེམས་ཀྱི་ད་ བྱས་ནས་ཨ་ནི་ང་ཚོའི་སྡུག་བསྔལ་དང་འཁོར་བའི་ནང་ལ་ལྷུང་དགོས་ཡ་དེ་གཙོ་བོ་ད་སེམས་ཀྱི་ཐོག་ནས་རེད་བ། སེམས་ཀྱི་ཐོག་ནས་ད་ཤེས་ཀྱི་མེད་པ་དང་སེམས་ཀྱི་ཐོག་ནས་ད་བདག་འཛིན་དང་ང་རྒྱལ་ཕྲག་དོག་ཞེ་སྡང་ཟེར་མཁན་དེ་ཚོ་ད་ཡོད་ཚར་བའི་གཞུག་ལ་ཁོ་ག་དུས་ཡིན་ནའི་སྐྱོན་ཅིག་ཡོང་བ་རེད། རྗེས་འོང་ངན་དྲན་ཟེར། རྗེས་ལ་ཡོང་ཡ་དེ་སྔོན་ལ་དྲན་ཡ་དེ་བསམ་བློ་བཏང་ནས་དྲན་དགོས་ཀྱི་ཡོད་རེད་མ་གཏོགས་བསམ་བློ་མ་བཏང་བར་དྲན་ཡ་གང་ཡང་ཡོད་མ་རེད། ད་ཡིན་ནའི་ནད་པ་ག་འདྲ་འདྲ་པོ་ཅིག་ཡིན་པ་ཡིན་ན་སེམས་ཀྱི་ཐོག་ནས་ཨེམ་ཆི་གི་དེ་ད་སྒོ་གསུམ་གྱི་སྤྱོད་པ་ཅིག་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། སྒོ་གསུམ་གྱི་སྤྱོད་པ་དེ་ལུས་དང་ངག་ཡིད་གསུམ་ཆར་གྱི་ད་སྤྱོད་པ་ཅིག་བསྟེན་དགོས་དུས་ནད་པ་སླེབས་པ་ཡིན་ནའི་ནད་པའི་ནང་ལ་ད་སྐད་ཆ་བཤད་ཡ་ད་དེའི་སྐོར་ངག་ཨ་ནི་ལུས་ཀྱི་ཐོག་ནས་སྨན་བཅོས་བྱེད་དགོས་ཡ་ད་ཨ་ནི་ག་རེ་ཡིན་པ་ཡིན་ནའི་ཨ་ནི་དེ་བྱས་ཨ་ནི་ཡིད་ཀྱི་ཐོག་ནས་སེམས་ནང་ལ་ནད་པ་དེ་ལ་ཡ་ད་གཅིག་པ་ཡིན་བསམ་པ་ཅིག་མ་གཏོགས་ཅིག་ནད་པ་དེ་སྙིང་རྗེ་ཁོ་ང་ལ་དེ་རྒྱུན་ནས་དེ་ཅིག་འཆམ་པོ་མེད་བསམ་པའི་དེ་འདྲའི་སྐད་ཆ་གང་ཡང་མེད་པ་ཅིག་ཚང་མ་ལོ་ང་ཚོའི་དེའི་ནང་ལ་ཅིག་ཡོད་རེད་བ། ག་རེ་ཟེར་བ་རེད། སྨན་གཞུང་ནང་ལོགས་མ་གི་ལ་ཡ་ཚད་མེད་བཞི་ཟེར་ཅིག་ཚད་མེད་བཞི་དེ་ཡིན་གཅིག་མིན་གཅིག་སེམས་ནང་ལ་བཞག་བྱས། འདིའི་ནང་ནས་སེམས་ད་ག་དུས་ཡིན་ན་ངའི་ནད་པ་དེ་ཚོ་ལ་ད་ག་རང་ལབ་བསྡད་ཀྱི་ཡོད། མཚམས་མཚམས་ལ་ནད་པ་དེ་ཚོ་ཨེམ་ཆི་རྩར་སླེབས་དུས་ཙམ་པ་དཔེ་སྡུག་བསྔལ་འདྲ་པོ་ཞེ་པོ་བྱས་ནས་ཡོང་། ཨ་ནི་ནད་པ་དེ་ལ་ཨེམ་ཆིས་སྐད་ཆ་བཤད་ན་ནད་པ་དེ་དཔེ་དྲག་པ་འདྲ་པོ་ཆགས་ནས་ང་ད་ཁྱེད་ན་གི་མི་འདུག་ཨེ་འདྲ་ལབ་མཁན་དེ་འདྲ་ཡོང་གི་འདུག་བ། ད་བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ནད་པ་དེ་ཡག་པོ་བྱས་ནས་འགྲོ་ཡ་རེད། བརྟག་དཔྱད་བྱས་ནས་ཡར་ཡོང་དུས་ཙམ་པ་ད་སྡུག་བསྔལ་བྱས་ཧ་ལམ་ཉི་མ་གཅིག་གཉིས་བདུན་ཕྲག་གཅིག་ནང་ཀི་ལོ་5-6་དེ་འདྲ་ཆག་མཁན་དེ་འདྲ་ཁོ་སེམས་ཀྱི་ད་མི་རུ་མ་སོང་ན་ག་རེ་ཟེར་རེད། ངལ་དུབ་ཤུགས་ཆེན་པོ་ང་རང་ཚོ་ད་ག་རང་རེད། ཟུངས་ཟད་འདི་དང་ལུས་ཟུངས་ཀྱི་གཟུགས་པོ་ན་མདངས་འདི་སེམས་ལ་སྡུག་བསྔལ་གྱིས་ཟད། ཨ་ནི་ངང་རིང་མི་ཆུང་གཉིས་ཀ་གཟི་མདངས་ཉམས་ཟེར་གྱི་ཡོད་རེད་པ། དེ་ད་ཡོད་པ་རེད། མདངས་ཟེར་མཁན་དེ་ཟད་པའི་ཚར་བའི་གཞུག་ལ་མིའི་ནང་ལོགས་ནས་ད་བཀྲག་མདངས་དང་མིའི་གི་བཟོད་བསྲན་བྱས་དེ་ཚང་མ་ཉམས་འགྲོ་དུས་ད་དེ་ན་ཚ་འདི་ན་དགོས་ཡ་གི་སོ་སོ་གི་ལས་ངན་པ་དང་འདི་འདྲའི་གི་ཐོག་ནས་ཡོང་པ་རེད། ཟས་སྤྱོད་མ་ཤེས་པས་ཡོང་ཐུབ་པ་རེད། ད་རྒྱུ་མཚན་མང་པོ་ཡོད་པ་འདི་སོ་སོས་གཞི་ལ་བཞག་ནས་ཤེས་པ་བྱས་བྱས་ད་ན་ཚ་འདི་མ་ན་བ་ད་ཡོད་མ་རེད། སྐྱེས་པའི་ཐ་མ་འཆི་རྒྱུ་རེད། ཨ་ནི་ལུས་ལ་ཡང་ནད་སྣ་ཚོགས་ཤིག་འདི་ཡོང་ཡས་ཀྱི་འབྱུང་བའི་གི་ད་ཅིག་ཆོས་ཉིད་འདྲ་པོ་ཅིག་ཡིན་པ་འདི་སོ་སོའི་སེམས་ནང་ལ་བསམ། ཨ་ནི་རྒྱ་གར་འདི་འདྲའི་ཁ་ཤས་བསམ་བློ་དེ་འདྲ་བཏང་མཁན་ཡོད་རེད། སྔོན་མ་ང་ལྡི་ལི་བསྡད་དུས་ཙམ་པ་ང་ལ་ཡ་དཀོན་མཆོག་གིས་ན་ཚ་འདི་གནང་བྱུང་། ག་རེ་བྱས་ནས་གནང་པ་ཡིན་ན་ངེད་ཀྱི་སེམས་པ་ཡག་པོ་བྱེད་དགོས། དེ་ཁོང་ཚོ་དཀོན་མཆོག་ལ་ཡ་བྷི་ལེམ་བྱེད་ཀྱི་འདུག་ཨ། ང་ཚོ་མ་སོང་ན་དེ་ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་འདིའི་ནང་ལོགས་ལ་སངས་རྒྱས་ཀྱི་ཆོས་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་ཉིད་རང་གི་མགོན་ཟེར་ལབ་རེད། ཡག་པོ་བྱུང་ན་འདྲ་སྡུག་པ་བྱུང་ན་སོ་སོ་རང་གི་རེད་མ་གཏོགས་ཅི་ནི་མི་གཞན་པ་གཅིག་གིས་ཨ་ནི་སྤྲད་ཡས་དང་ང་ལ་ཡ་ཆོས་བྱེད་ན་ངེད་ཀྱིས་ཡག་པོ་བྱེད། ང་ལ་ཆོས་མ་བྱེད་ངས་སྡུག་པོ་བྱེད་དེ་ཡོད་མ་རེད། ཉེ་རིང་ཁྱོན་ནས་ཡོད་མ་རེད། སངས་རྒྱས་ཐུགས་ལ་བྱས་འདི་ཧ་གོ་གི་མེད་པའི་ཆ་ནས་ཨ་ནི་འདི་འདྲའི་གི་ད་ལོ་གཞོན་པའི་ནང་ལོགས་ལ་དེང་སང་ང་ཚོ་གི་ད་བོད་པ་ཡིན་པ་ཚང་མ་ལོ་གཅིག་ནང་པ་རེད་ཟེར་ཡས་དང་སངས་རྒྱས་དང་གཅིག་དད་པ་བྱེད་ཀྱི་རེད་ཟེར་དཀོན་མཆོག་ལ་ཡིད་ཆེས་ཡོད་ཟེར་དེ་ལབ་ཐུབ་མ་རེད་བ། ཡིན་ནའི་གི་སོ་སོ་གི་སྤྱི་བཏང་འདྲ་པོ་ཅིག་བཤད་པ་ཡིན་ན། ཕྱི་ལུགས་ཡིན་པ་ཡིན་ན་ད་ག་རང་རེད་བ། ལོ་17་ཡན་ཆད་ལ་སོ་སོ་འགན་སོ་སོ་འཁྱེར་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་དཔེ་ད་ག་རང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙམ་པ་སེམས་པའི་ནང་ལོགས་ལ་ཡ་གཅིག་ན་ཚ་ཡོད་ན་བཅོས་ཐབས་ཡོད་རེད། དྲག་ཐབས་ཡོད་རེད། ཐབས་ཤེས་བྱེད་དགོས་རེད་ཟེར་དེ་མ་གཏོགས་ཅི་ནས་བཅོས་ཐབས་ཡོད་མ་རེད། དྲག་ཡ་ཡོད་མ་རེད་ཟེར་འདུག་འདིའི་ནང་ལོགས་ནས་བསམ་བློ་འཁྱེར་ཡས་དེ་ལ་ག་དུས་ཡིན་ནའི་གི་ཅིག་ག་རེ་ཟེར་དཀའ་ངལ་ཅིག་དང་ཨ་ནི་སྡུག་བསྔལ་འདྲ་པོ་མ་བསམ་པ་བྱས། ཁོ་ལ་ཡ་སོ་སོའི་བསམ་བློ་བཏང་འདི་ཚོ་བལྟས་ཚེ་ཞི་བ་བཏང་ཡ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཡང་དེ་ང་རང་ཚོ་མེད་པའི་གི་ད་ང་རང་ཚོ་ལ་ཡོད་པ་ཅིག་ལ་ཕྱི་ལོགས་མེད་པ་ཅིག་དམིགས་བསལ་ཅིག་ཡོད་རེད་བ། དགེ་བ་སྒྲུབ་ཡས་དང་སྡིག་པ་སྤོང་ཡས་ཟེར་ཡས་ཅིག་ཡོད་རེད། འདི་ཚོ་དང་ཨ་ནི་སྲོག་བླུ་བྱེད་ཡས་དང་དེ་ཚོ་ད་ཞེ་པོ་ཅིག་ཡག་པོ་ཡོད་རེད། དེ་ཡོད་དུས་ཞི་གནས་དང་ཨ་ནི་སྒོམ་རྒྱག་ཡས་ཉམས་ལེན་བྱས་དེ་ཚོ་ད་ཡིན་པ་བྱས། དེའི་སྒང་ལ་ཡ་ཉིན་རེ་ཉིན་རེ་སོ་སོ་གི་ཟ་དུས་ཉལ་དུས་ཨ་ནི་སྡོད་དུས་འདི་ཚོའི་སྤྱོད་པ་འདིའི་ནང་ལོགས་ལ་ཡ་ཀུན་སྤྱོད་བཟང་པོ་འཁྱེར་ཡས་དང་བསམ་བློ་ཡག་པོ་བཏང་ཡས་དང་ཨ་ནི་སོ་སོ་གཅིག་པོ་མ་རེད། དཔེར་ན་ངས་ལབ་དགོས་ནད་པ་ཁ་ཤས་ལ་ཁྱེད་རང་འདི་འདྲ་བྱས་པ་ཡིན་ན་ཨ་ནི་ཁྱེད་རང་པཱ་ལགས་ག་རེ་བྱེད་ཀྱི་རེད། ཨ་མ་ལགས་ག་རེ་བྱེད་ཀྱི་རེད། ཁྱེད་རང་གིས་དཔེ་དེ་ཁོང་ཚོའི་ཁ་ལ་ལབ་པ་དེ་མ་ཉན་པ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་ལ་བྱེད་ཡས་གང་ཡང་ཡོད་མ་རེད། ད་དོན་རྡོག་རྡོག་དེ་རྩ་བ་ཐུག་ས་དེ་ནད་པ་སོ་སོ་དོ་བདག་རང་ལ་ཐུག་གི་ཡོད་རེད། ག་རེ་ཐུག་གི་ཡོད་རེད་ཟེར་ན། ཕ་མས་ལབ་པ་དེ་ཉན། ཨེམ་ཆིས་ལབ་པ་དེ་ཉན་མ་གཏོགས་རང་ཤེད་ཆེན་པོ་བྱས་དང་དབང་ཆ་ཆེན་པོ་བྱས་པ་ཡིན་ན་ཨ་ནི་ནད་པ་དབང་ཆེན་ཤི་ཟེར་ནས་ཚིག་ནང་ལ་ཞུ་སྤྱིར་བཏང་ང་རང་བོད་པའི་གི་ཁ་རྒྱུན་ནང་ལ་བཤད་སྲོལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་འདི་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོའི་གི་སྨན་འདྲ་པོ་ཞིག་སྤྲད་པ་ཡིན་ནའི་ད་ང་ཚོ་གསོ་བྱ་གསོ་བྱ་བསོད་ནམས་ལས་ཀྱི་འབྲས་ཟེར་ཡོད་རེད། ཡོད་པ་ནང་བཞིན་བྱས་ནས་དཔེར་ན་ནད་པ་ཅིག་དྲག་ཡས་ལ་ང་ཚོ་ལ་ཅིག་མ་སོང་ན་འདི་ད་ཅིག་ཆ་རྐྱེན་འདྲ་པོ་ཅིག་བཞི་ཅིག་དགོས་ཀྱི་ཡོད་རེད་བ། སྨན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་སྨན་དགོས་ཀྱི་ཡོད་རེད། ནད་གཡོག་དགོས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་ད་ག་རེ་ཟེར་མཐུན་རྐྱེན་མང་པོ་ཅིག་མཉམ་དུ་འཛོམས་པ་ལ་བརྟེན་ནས་ཨ་ནི་སྨན་འདི་ཟ་དགོས་རེད། བྱས་ཙང་ངས་དཔེ་ག་རེ་བཤད་དགོས་རེད་ཟེར་ན། ཨེམ་ཆི་གིས་ཁྱེད་རང་ལ་འཁྲུལ་བ་མེད་པར་བརྟག་དཔྱད་བྱས་པ་རེད། སྨན་བཟོ་མཁན་གྱིས་འཁྲུལ་བ་མེད་པར་སྨན་བཟོས་ཡོད་རེད། ནད་པའི་གི་སྨན་འདི་ཏག་ཏག་མ་ཟས་པ་ཡིན་ན་ ཨེམ་ཆི་ལ་ཡ་ཁག་བཙུགས་ཡ་ག་གེ་ཡོད་མ་རེད། ད་སོ་སོ་རང་གི་འགན་འཁྱེར་དགོས་པ་རེད། ཟས་སྤྱོད་དེ་བསྟེན་དགོས་ཀྱི་ཡོད་རེད། ཨ་ནི་སྨན་དེ་དུས་ཚོད་ལ་ཟ་དགོས་ཀྱི་ཡོད་རེད། ཨ་ནི་སོ་སོའི་སེམས་ཐོག་ནས་རེ་བ་དེ་བྱེད་དགོས་ཟེར་དུས། ད་ཨེམ་ཆི་གིས་ནད་པ་ལ་ཡ་ཁ་རྟག་པར་རེ་ཞིག་སྐུལ་ལྕག་བྱས་བྱས་ར་དུས་དང་རྒྱུན་དུ་ནད་པ་གཅིག་སླེབས་ནས་ཐེངས་མ་ལྔ་སླེབས་པ་ཡིན་ན་ཐེངས་མ་རྟག་པར་ཁོ་ལ་ཡ་ཅིག་དྲན་གསོའི་ཆེད་དུ་སྐུལ་ལྕག་བྱེད་དགོས་དེ་མ་གཏོགས་ཁ་སང་ངས་ལབ་པ་ད་ག་རང་ཡིན་ཟེར་དེ་གལ་ཡོད་མ་རེད། འོ་དེ་གལ་ཆེན་པོ་བྱས་བྱས་ད་ནད་པ་ལ་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་གཉིས་ཐོག་ནས་ནི་སྨན་བཅོས་བྱེད་ཐུབ་པ་དེ་གལ་ཆེན་པོ། ནད་པའི་ངོས་ནས་ཀྱང་བསམ་བློ་ཡག་པོ་བཏང་ཡས་དང་ཨ་ནི་ང་རང་གི་ད་ན་ཚ་འདི་འགན་འདི་ང་རང་ལ་ཡོད་རེད། བྱས་ཙང་ང་རང་གི་འཐུས་ཤོར་མ་འགྲོ་བ་དང་ཨ་ནི་གཟབ་གཟབ་བྱེད་དགོས་ན་ཡག་པོ་འདུག་ཟེར་ཡས་དེ་ད་བསམ་དགོས་ཡས་རེད་ཤག་ལགས་འོང་། ད་ལྟ་གཅིག་ད་ལྟ་ང་ཚོ་གི་འབྲས་ནད་ཁ་ཤས་ཅིག་ང་ཚོ་ད་དོན་སྣོད་སོགས་ཡང་ན་ལུས་པོའི་ནང་ལོགས་ལ་ཁྱབ་སྤེལ་དེ་མྱུར་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ཡང་དེ་ཚོ་གི་རིགས་ལ་སྨན་བཅོས་གནང་སྟངས་འདྲ་བོ་དེ་ག་འདྲས་གནང་དགོས་ཡིན་ན། ད་དེ་ཚོ་ད་འདིར་བ་ཕྱི་རྒྱལ་བྱས་པ་ཡིན་ན་འདི་བྱེད་ཀྱི་ཡོད་རེད། ང་རང་ཚོ་བོད་ལུགས་ཐོག་ནས་ཡིན་ན་གཉན་ཟེར་ཅིག་དང་སྲིན་ཟེར་ཅིག་གཉན་སྲིན་ཟེར་གྱི་དེ་མཉམ་དུ་ཡོད་པ་ཡིན་ན་ད་ཁོ་དཔེ་མི་སྲིད་ཀྱི་ད་གཉན་ཡོད་པའི་རིགས་དེ་ག་དེ་ཡིན་ནའི་ད་ག་རང་རེད། ཁོ་ཁྱབ་མགྱོགས་པོ་ཡོད་པ་ཅིག་དང་ཁོ་མིར་མ་བཟོས་ན་ཁོ་བཀག་མ་ཐུབ་པ་ཡིན་ན་ཨ་ནི་ཁོ་ས་ཆ་ག་ས་ག་ལ་འགྲོ་རྗེས་ད་འདི་སྐྱོན་བྱེད་དགོས་རེད། ད་གཉན་གྱི་རིགས་ལ་ཡང་ང་རང་ཚོ་གཉན་སྨན་གྱི་རིགས་ནང་ནས་ཁྱུང་ལྔ་རིགས་མང་པོ་ཡོད་རེད། དེ་མིན་པའི་གི་ད་ལྟ་སྨན་དེ་འདྲ་ད་གཉན་གྱི་ནང་ལ་བཟོས་བཞག་པའི་སྨན་དེ་འདྲ་ད་ལྟ་སྤྱི་བཏང་གི་ཐོག་ནས་ད་གཅིག་ཡོད་རེད་བ། ག་རེ་ཞུ་དགོས་རེད། གཉན་རིམས་ཀྱི་སྨན་དེ་འདྲ་དང་ཨ་ནི་གཉན་རིམས་ཀྱི་ཐོག་ནས་ད་ན་ཚ་སོ་སོ་གི་དཔེར་ན་དོན་ལྔ་སྣོད་དྲུག་ནང་ལོགས་ནས་གནས་ག་བ་ལ་ན་ཚ་འདི་འདུག་དེ་ལ་བལྟས་རྗེས་ཨ་ནི་གཉན་ཁ་ག་རེ་འདུག་ད་གཉན་ཁ་བཅག་ཡ་དེ་ཚོའི་སྨན་དེ་ཚོ་ལ་མང་ཆེ་ད་ཅི་གོང་དུ་ཞུས་ནས་ཁྱུང་ལྔའི་རིགས་འདྲ་བོ་དེ་འདྲ་དང་ད་དེ་མིན་པའི་གི་ཨ་ནི་ཟས་སྤྱོད་ཐོག་ནས་དཀའ་ངལ་འཛེམ་དགོས་ཡ་དང་དེ་ཚོ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དཔེར་ན་ཁྱུང་ལྔའི་རིགས་འདྲ་བོ་དང་སྤང་རྩི་12་ཟེར་རོ་དེ་འདྲ་དེ་ང་རང་ནད་པ་དེ་འདྲ་མང་པོ་འདི་བ་ལ་ཁ་ཤས་ལ་ཡ་མ་དེ་འདྲ་གི་སྡུག་ཅག་ཞེ་པོ་དེ་འདྲ་ན་ཁ་དང་དེ་འདྲ་ནང་ལ་ད་རྨ་དེ་འདྲ་ཆགས་དེ་གི་དེ་ཚོ་ལ། ཁྱུང་ལྔ་དང་ཨ་ནི་སྤང་རྩི་12་དང་ཨ་ནི་མཚམས་མཚམས་ལ་དེ་འདྲ་སྤང་ཁྲག་དེ་འདྲ་སྤྲད་དུས་ཁོ་ལམ་སང་ལམ་སང་ཏོག་ཙམ་གཉན་ཁ་བཅག་ཡ་དང་དྲག་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། ད་འདི་ཚོའི་ནང་ལོགས་ལ་སྨན་ཟེར་དུས་ཙམ་པ་ང་རང་ཚོ་ལ་ཡོད་པའི་སྨན་འདི་ད་ག་རང་རེད། ད་འདི་མེད་པའི་གི་ཡང་སྨན་འདི་འདྲ་ང་ཚོས་ཐབས་ཤེས་བྱས་ད་མ་འོངས་པ་ནས་དེ་འདྲའི་གི་བཟོ་དགོས་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། འདིའི་ནང་ནས་ད་རིན་ཆེན་རིལ་བུ་འདི་ཚོ་ད་འདི་ཚོ་གས་ད་གལ་ཆེན་པོ་ཞེ་པོ་རེད་ཤག་བྱས་འདི་ཡིན་དུས་ཙམ་པ་ད་དོན་ལྔ་སྣོད་དྲུག་ག་བ་ཡིན་ནའི་གི་ན་ཚ་ད་བབས་ཀྱི་ཡོད་རེད། བབས་ཐུབ་པ་ནང་བཞིན་བྱས་ནས་དཔེར་ན་དོན་གྱི་ན་ཚ་ལྔའི་ནང་ལོགས་ནས་དོན་ལྔའི་ནང་ནས་ག་རེ་དེ་ན་ཚ་ག་རེ་ལ་གཞི་བྱས་འདུག་དཔེར་ན་གློ་བ་དང་མཆིན་པ་འདི་ཚོ་ནི་ཁྲག་དང་མཁྲིས་པ་ལ་འབྲེལ་བ་ཞེ་དྲག་ཡོད་ཟེར་དུས་ཙམ་པ་ཨ་ནི་ཁྲག་མཁྲིས་ཀྱི་སྨན་ག་རེ་བཏང་དགོས་ཀྱི་འདུག་ལྒ་བ་16་ཟེར་མཁན་འདྲ་པོ། ད་ལྒ་བ་16་འདི་རྩ་བའི་གི་སྲིན་གྱི་སྨན་རེད། འདིའི་ནང་ལོགས་ནས་ད་གཉན་ཁ་དང་སྲིན་མཉམ་དུ་བསྡོམས་བསྡད་པའི་སྨན་ནང་ནས་ད་ཞེ་དྲག་གི་ཡག་པོ་ཡོད་རེད། ཨ་ནི་འདི་མིན་པའི་གི་ད་ཡང་གྲང་བ་འདྲ་པོ་དང་འདི་འདྲ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་དེ་ངས་འདི་འདྲ་ཡིན་པ་ཡིན་ན་ཡང་ཁོ་གྲང་སྲིན་གྱི་སྨན་འདི་འདྲ་བཏང་ཡ་ཡོད་རེད་བ། བྱས་ཙང་ད་སྨན་ག་རེ་ཡོད་པ་ཡིན་ན་ང་རང་ཚོ་ལ་སྨན་སྣ་ཁ་170་ལྷག་ཙམ་ཞིག་ང་ཚོ་སྨན་རྩིས་ཁང་གི་ཆ་རྐྱེན་བྱས་ནས་བཟོས་ཡོད་རེད། སྨན་འདི་ག་འདི་གི་ད་བེད་སྤྱོད་བཏང་སྟངས་དང་ཨ་ནི་བཏང་ས་ག་འདྲ་ཞིག་བཏང་མ་བཏང་འདི་ད་གཙོ་བོ་རྩ་བའི་གི་ཨེམ་ཆི་རང་གི་ཀླད་པ་དཀྲུག་ཡས་དང་ཨ་ནི་ནད་པའི་གི་ན་ཚའི་གི་དེ་ངོས་འཛིན་བྱེད་ཡོད་ར། དེ་ལ་ཡང་ཏག་ཏག་བྱེད་ཐུབ་པ་ཡིན་ན་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོ་དེ་གཡུ་བསང་ཟེར་མཁན་འདྲ་པོ་དེ་འདྲ་དང་གཡུ་དཀར་ཟེར་མཁན་འདྲ་པོ་དང་དེ་ནི་གསང་བདག་ཟེར་མཁན་འདྲ་ཁྲབ་རིང་ཟེར་མཁན་འདྲ་པོ་དེ་ནི་ཁྱུང་ལྔའི་རིགས་ལ་ཁྱུང་ལྔ་ད་མང་པོ་ཡོད་ར། ཁྱུང་ལྔ་སྤྱི་བཏང་ཁྱུང་ལྔ་ཡོད་རེད། ཡང་འདི་མིན་པའི་གི་ད་ལྟ་ཁྱུང་ལྔ་ནི་ལ་ཟེར་མཁན་འདྲ་པོ་དེ་འདྲ་དང་ཨ་ནི་ཁྱུང་ལྔ་ཆུ་གཏེར་ཟེར་མཁན་དེ་འདྲ་ཡོད་རེད་བ། ད་ཚང་ལ་དང་ད་ཅི་ཞུས་པ་ནང་གསང་བདག་ད་ཡ་གན་དེ་ཨེམ་ཆི་བསྟན་འཛིན་ཆོས་སྒྲོན་ལགས་ཀྱི་ཉམས་མྱོང་དེ་ཞུ་དུས་དེ་ཚོ་གཉིས་དེ་ན་ཚ་མང་ཆེ་ལ་ཡ་འགྲོ་ཐུབ་ཡས་དང་གཉན་དང་སྲིན་དེ་ཚོ་ལ་ཞེ་པོ་ཅིག་འགྲོ་ཡས་དེ་རེད་འདུག་བ།